བཞི་པ། བདག་རྐྱེན་བཤད་པ་ལ་དྲི་བ་དང་ལན་གཉིས་ཡོད་པའི་ནང་ནས་དང་པོ་དྲི་བ། བདག་པོས་ཇི་ལྟ་བུ་ཞེ་ན་སྟེ། བདག་རྐྱེན་ཟེར་ན་ག་འདྲ་ཅིག་ལ་ཟེར་གི་རེད་སྐད་ཆ་དྲིས། ཨ་ནི་ལན་ལ་མཚན་ཉིད་ཀྱི་ཐོག་ནས་ལན་སྤྲད་པ་རེད། མདོར་ན། འབྲས་བུ་འབྱུང་བ་ལ་དབང་ཡོད་བྱེད་མཁན་དེ་ལ་བདག་རྐྱེན་ཟེར་གི་རེད། འབྲས་བུ་འབྱུང་བ་ལ་དབང་སྒྱུར་བྱེད་མཁན་ཟེར་གི་འདུག་ད་མདོར་ན་བདག་རྐྱེན་ཟེར་ན་གང་ཅི། ད་བདག་པོས་ཇི་ལྟ་བུ་ཞེ་ན་ཟེར་ན། བདག་རྐྱེན་ཟེར་ན་ག་འདྲ་ཞིག་ལ་ཟེར་གྱི་རེད་ཟེར་ཡོད། ཨ་ནི་ལན་ལ་མཚན་ཉིད་ཐོག་ལན་སྤྲད། དེ་ནས་འབྲས་བུ་འབྱུང་བ་ལ་དབང་སྒྱུར་བྱེད་མཁན། ཡང་ན་འབྲས་བུ་འབྱུང་བ་ལ་དབང་ཡོད་བྱེད་མཁན་དེ་ལ་བདག་རྐྱེན་ཟེར་བ་ཡིན་ཟེར་བ། ནང་གསེས་ཁ་ཤས་ཡོད་རེད། རྟེན་ལ་དབང་བྱེད་པ། འཕེན་པ་ལ་དབང་བྱེད་པ། ལྷན་ཅིག་འབྱུང་བར་དབང་བྱེད་པ། ཡུལ་ལ་དབང་བྱེད་པ། སྐྱེ་བར་དབང་བྱེད་པ། གནས་པར་དབང་བྱེད་པ། འབྲས་བུ་ཉེ་བར་སྤྱོད་པར་དབང་བྱེད་པ། འཇིག་རྟེན་པའི་རྣམ་པར་དག་པར་དབང་བྱེད་པ། འཇིག་རྟེན་ལས་འདས་པའི་རྣམ་པར་དབང་བྱེད་པས་ཀྱང་བདག་པོའི་རྐྱེན་དུ་བལྟའོ། འདི་ཚོ་ཚང་མ་གི་བདག་རྐྱེན་གྱི་མཚན་ཉིད་ཤེས་དགོས་རེད། ད་རྟེན་ལ་དབང་བྱེད་དང་སྟེ། རྟེན་གྱིས་བརྟེན་པ་ལ་ཕན་འདོགས་ཤིང་དབང་སྒྱུར་བྱེད་ཀྱི་ཡོད་རེད་ཟེར་བ། དཔེར་ན། དེ་ནས་རྟེན་མགོ་གིས་བརྟེན་པ་ཞྭ་མོ་ལ་ཕན་འདོགས་ཤིང་དབང་སྒྱུར་བྱེད་ཡོད། ཡང་ན་རྟེན་སྣོད་ཀྱི་འཇིག་རྟེན་གྱིས་བརྟེན་པ་བཅུད་ཀྱི་སེམས་ཅན་ལ་ཕན་འདོགས་ཤིང་དེ་ནས་དབང་སྒྱུར་བྱེད་ཀྱི་ཡོད་རེད། ད་དབང་སྒྱུར་བྱེད་པ་ཟེར་དབང་ཡོད་བྱེད་པ། དབང་ཡོད་བྱེད་པ་འདྲ་པོ་དབང་སྒྱུར་བྱེད་ཀྱི་ཡོད་རེད་ཟེར་བ། མདོར་ན་རྟེན་ལ་དབང་བྱེད་ཟེར་ན་ད་དེ་བདག་རྐྱེན་གཅིག་བཤད་ཀྱི་ཡོད་རེད། རྟེན་ལ་དབང་བྱེད་ཟེར་ན་རྟེན་གྱི་སྒོ་ནས་བརྟེན་པ་ལ་ཕན་འདོགས་ཤིང་དབང་སྒྱུར་བྱེད་མཁན་གྱི་བདག་རྐྱེན་གཅིག་བཤད་པ་རེད། དཔེར་ན། རྟེན་ཞྭ་མོ་དེ། རྟེན་མགོ་དེ་བརྟེན་པ་ཞྭ་མོ་ལ་ཕན་འདོགས་ཤིང་དབང་སྒྱུར་བྱེད་ཀྱི་ཡོད། ད་རྟེན་གྱིས་བརྟེན་པ་ལ་དབང་སྒྱུར་བྱེད་ཀྱི་ཡོད་རེད་བ། དེ་ག་རེ་ཟེར་ན་མགོ་མེད་ན་ཞྭ་མོ་ལྷུང་འགྲོ་གི་ཡོད་རེད། དེ་མ་ལྷུང་བར་དབང་སྒྱུར་བྱེད་ཡོང་གི་རེད། རྟེན་ལ་དབང་བྱེད་ཟེར། རྟེན་ལ་དབང་བྱེད་དང་ཟེར་དུས། རྟེན་གྱི་སྒོ་ནས་བརྟེན་པ་ལ་ཕན་འདོགས་ཤིང་དབང་སྒྱུར་བྱེད་ཀྱི་ཡོད་རེད། དེ་འདྲའི་དབང་སྒྱུར་བྱེད་མཁན་དེ་ལ་ཨ་ནི་བདག་རྐྱེན་ཟེར་གྱི་ཡོད་རེད་ཟེར། དཔེར་ན། རྟེན་མགོ་གིས་བརྟེན་པ་ཞྭ་མོ་ལ་ཕན་བཏགས་དབང་སྒྱུར་བྱེད་ཀྱི་ཡོད་རེད། བྱས་ཙང་བདག་རྐྱེན་རེད། ཡང་ན་རྟེན་སྣོད་ཀྱི་འཇིག་རྟེན་གྱིས་བརྟེན་པ་བཅུད་ཀྱི་སེམས་ཅན་ལ་ཕན་འདོགས་ཤིང་དབང་སྒྱུར་བྱེད་ཀྱི་ཡོད་རེད། དེ་ཡང་ད་བདག་རྐྱེན་རེད་ཟེར་གྱི་ཡོད་རེད། དེ་ནས་འཕེན་པ་ལ་དབང་བྱེད་པ་སྟེ། འཕེན་པའི་སེམས་ཅན་རྣམས་ཀྱི་ཐུན་མོང་གི་ལས་དེ་སྣོད་ཀྱི་འཇིག་རྟེན་གྲུབ་པ་ལ་དབང་སྒྱུར་བྱེད་ཀྱི་ཡོད་རེད། དེ་འདྲའི་དབང་སྒྱུར་བྱེད་མཁན་དེ་ཡང་བདག་རྐྱེན་རེད་ཟེར། འཕེན་པ་ལ་དབང་བྱེད་དེ། སེམས་ཅན་རྣམས་ཀྱི་ཐུན་མོང་གི་ལས་དེ་སྣོད་ཀྱི་འཇིག་རྟེན་གྲུབ་པ་ལ་དབང་སྒྱུར་བྱེད་ཀྱི་ཡོད་རེད། དེ་འདྲའི་དབང་སྒྱུར་བྱེད་མཁན་དེ་ཡང་བདག་རྐྱེན་རེད་ཟེར་བ་རེད། ཨ་ནི་ལྷན་ཅིག་འབྱུང་བ་ལ་དབང་བྱེད་པ་སྟེ་ཟེར་བ་རེད། རང་རང་གི་ལས་དེ། རང་རང་གི་ཟག་བཅས་ཀྱི་ལས་དེ་རྣམ་སྨིན་གྱི་འབྲས་བུ་འབྱུང་བ་ལ་དབང་སྒྱུར་བྱེད་ཀྱི་ཡོད་རེད། དེ་འདྲའི་དབང་སྒྱུར་བྱེད་མཁན་དེ་ཡང་བདག་རྐྱེན་རེད་ཟེར་བ་རེད། ལྷན་ཅིག་འབྱུང་བ་ལ་དབང་བྱེད་པ་དང་སྟེ། རང་རང་གི་ཟག་བཅས་ཀྱི་ལས་དེ་རྣམ་སྨིན་གྱི་འབྲས་བུ་འབྱུང་བ་ལ་དབང་སྒྱུར་བྱེད་ཀྱི་ཡོད་རེད། དེ་འདྲའི་དབང་སྒྱུར་བྱེད་མཁན་དེ་ཡང་བདག་རྐྱེན་རེད་ཟེར་བ་རེད། ཡུལ་ལ་དབང་བྱེད་པ་དང་སྟེ། མིག་ལ་སོགས་པའི་དབང་པོ་དྲུག་ནི་གཟུགས་ལ་སོགས་པའི་ཡུལ་དྲུག་སྒྲུབ་པ་ལ་དབང་སྒྱུར་བྱེད་ཀྱི་ཡོད་རེད། དེ་འདྲའི་དབང་སྒྱུར་བྱེད་མཁན་དེ་ཡང་བདག་རྐྱེན་རེད་ཟེར་བ་རེད། ཡུལ་ལ་དབང་བྱེད་པ་ཟེར་ན་མིག་ལ་སོགས་པའི་དབང་པོ་དྲུག་སྟེ། རང་གི་ཡུལ་གཟུགས་སོགས་དྲུག་པོ་སྒྲུབ་པ་ལ་དབང་སྒྱུར་བྱེད་ཀྱི་ཡོད་རེད། དེ་འདྲའི་དབང་སྒྱུར་བྱེད་མཁན་དང་བདག་རྐྱེན་རེད་ཟེར་བ། ད་སྐྱེ་བ་ལ་དབང་བྱེད་པ་དང་སྟེ། ཕོ་དང་མོའི་དབང་པོ་དེ་མངལ་ནས་སྐྱེ་བ་ལེན་པ་ལ་དབང་སྒྱུར་བྱེད་ཀྱི་ཡོད། སྐྱེ་བ་ལ་དབང་བྱེད་པ་སྟེ། ཕོ་དང་མོའི་དབང་པོ་ནི་མངལ་ནས་སྐྱེ་བ་ལེན་པ་ལ་དབང་སྒྱུར་བྱེད་ཀྱི་ཡོད། དེ་འདྲའི་དབང་སྒྱུར་བྱེད་མཁན་དེ་ཡང་བདག་རྐྱེན་རེད་ཟེར་བ། གནས་པར་དབང་བྱེད་པ་དང་སྟེ། སྲོག་གི་དབང་པོ་དེ་མ་ཤི་བར་རིང་དུ་གནས་པ་ལ་དབང་སྒྱུར་བྱེད་ཀྱི་ཡོད་རེད། གནས་པར་བྱེད་པ་དང་སྟེ། སྲོག་གི་དབང་པོ་ནི་མ་ཤི་བར་རིང་དུ་གནས་པ་ལ་དབང་སྒྱུར་བྱེད་ཀྱི་ཡོད་རེད། དེ་འདྲའི་དབང་སྒྱུར་བྱེད་མཁན་དེ་ཡང་བདག་རྐྱེན་རེད་ཟེར་བ། ཨ་ནི། འཇིག་རྟེན་པའི་རྣམ་པར་དག་པ་ལ་དབང་བྱེད་པ་དང་སྟེ། དེ་ནས། ད་དེ་ལ་འབྲས་བུ་ལ་ཉེ་བ་ལ་དེ་གནས་པར་བྱེད་དབང་བྱེད་པར་བ། སྲོག་གི་གནས་པར་དབང་བྱེད་པ་དང་སྟེ། སྲོག་གི་དབང་པོ་དེ་མ་ཤི་བར་རིང་དུ་གནས་པ་ལ་དབང་སྒྱུར་བྱེད་ཀྱི་ཡོད་རེད། དེ་འདྲའི་དབང་སྒྱུར་བྱེད་མཁན་དེའང་བདག་རྐྱེན་རེད་ཟེར། ཉེ་བར་ལོངས་སྤྱད་པ་ལ་དབང་བྱེད་པ་དང་སྟེ། ཚོར་བ་དེ་དགེ་སྡིག་གི་འབྲས་བུ་བདེ་བ་དང་སྡུག་བསྔལ་བེད་སྤྱོད་གཏོང་བ་ལ་དབང་སྒྱུར་བྱེད་ཀྱི་ཡོད་རེད། ཚོར་བ་དེ་དགེ་སྡིག་གི་འབྲས་བུ་བདེ་བ་དང་སྡུག་བསྔལ་དེ་ནི་ལོངས་སྤྱོད་པ་ལ་དབང་སྒྱུར་བྱེད་ཀྱི་ཡོད་རེད། དེ་འདྲའི་དབང་སྒྱུར་བྱེད་དེ་ཡང་དེ་ནི་བདག་རྐྱེན་ཡིན་ཟེར་ཡོད་རེད། ད་དེ་ནི་འཇིག་རྟེན་པའི་རྣམ་པར་དག་པ་ལ་དབང་བྱེད་པ་དང་སྟེ། དད་པ་ལ་སོགས་པ་རྣམས་སྤང་བྱ་ཉོན་མོངས་པའི་ནུས་པ་ཆུང་དུ་གཏོང་བ་ལ་དབང་སྒྱུར་བྱེད་ཀྱི་ཡོད་རེད། དེ་འདྲའི་དབང་སྒྱུར་བྱེད་མཁན་དེའང་བདག་རྐྱེན་རེད་ཟེར་བ་རེད། ཨ་ནི་འཇིག་རྟེན་ལས་འདས་པའི་རྣམ་པར་དག་པ་ལ་དབང་བྱེད་པས་ཀྱང་བདག་པོའི་རྐྱེན་དུ་བལྟའོ་སྟེ། ད་དེ་ལ་དབང་པོ་མི་ཤེས་པ་ཀུན་ཤེས་པའི་དབང་པོ་ལ་དབང་པོ་གསུམ་གྱི་འོག་ལ་ཡོང་གི་རེད། ད་ལྟ་བྱས་ཙང་ད་ལྟ་དེ་དགོས་ཡ་མི་འདུག་འཇིག་རྟེན་ལས་འདས་པའི་རྣམ་པར་དག་པ་ལ་དབང་བྱེད་པས་ཀྱང་བདག་པོའི་རྐྱེན་དུ་བལྟའོ་སྟེ། མི་ཤེས་པ་ཀུན་ཤེས་པའི་དབང་པོ་ལ་སོགས་པ་རྣམས་ནི་སྤང་བྱའི་ས་བོན་སྤོང་བ་ལ་དབང་སྒྱུར་བྱེད་ཀྱི་ཡོད་རེད། དེ་འདྲའི་དབང་སྒྱུར་བྱེད་མཁན་དེའང་བདག་རྐྱེན་ཡིན་ཟེར་བ་རེད། བྱས་ན་གོང་དུ་བཤད་པ་རྒྱུ་མཚན་དེ་ཚོའི་སྒོ་ནས་བདག་རྐྱེན་ཟེར་མཁན་དེ་ཡི་མཚན་ཉིད་གང་ཡིན་པ་རང་གིས་ཤེས་པར་བྱའོ་ཟེར་བ་རེད། ད་མདོར་ན་བདག་རྐྱེན་ཟེར་ན། འབྲས་བུ་འབྱུང་བ་ལ་དབང་སྒྱུར་བྱེད་མཁན་དེ་ལ་བདག་རྐྱེན་ཟེར་གྱི་རེད་ཟེར་བ་རེད། དབང་ཡོད་འགྲོ་བྱས་ནས་འབྲས་བུ་དེ་མ་བྱུང་རང་བྱུང་བཟོ་བར་དབང་སྒྱུར་བྱེད་པ་ཟེར། ད་འབྲས་བུ་དེ་མ་བྱུང་རང་བྱུང་དབང་ཡོད་བྱས་ནས་འབྱུང་བཅུག་པ་འདྲ་བོ་རེད། བྱས་ཙང་བདག་རྐྱེན་ཟེར་ན་འབྲས་བུ་འབྱུང་བ་ལ་དབང་སྒྱུར་བྱེད་མཁན་དེ་ལ་བདག་རྐྱེན་ཟེར་གྱི་ཡིན་བྱས་པ་རེད། དེ་ནས་ད་འདི་བར་དུ་ཕྱིན་པ་རེད་བ། ད་ལྟ་འདི་ད་དེ་ནས་ད་འདི་རྗེས་ལ་དེ་རེད། ག་སོ་རེད། རྐྱེན་ལ་སོགས་པར་དབྱེ་བ་ས་བཅད་11ཡོད་པའི་ནང་ནས་རྐྱེན་བཞི་དེ་ཕྱིན་ཚར་བ་རེད། ད་གཉིས་པ་རྟེན་མཚུངས་དང་དེ་མཚུངས་བཤད་པ་ལ་ཟེར་བ་རེད། རྟེན་བཅས་ཀྱི་དབང་པོ་དང་དེ་མཚུངས་དབང་པོ་ཟེར་རེད། ད་གཉིས་པ་རྟེན་མཚུངས་དང་དེ་མཚུངས་བཤད་པ་ལ། རྟེན་བཅས་ཀྱི་དབང་པོ་ཟེར་གྱི་རེད། དེ་མཚུངས་དབང་པོ་ཟེར་གྱི་རེད། ཡང་ན་རྟེན་མཚུངས་དང་དེ་མཚུངས་བཤད་ན་གཅིག་པ་རེད། ད་གཉིས་པ་རྟེན་མཚུངས་དང་དེ་མཚུངས་བཤད་པ་ལ། དྲི་བ་དང་ལན་གཉིས་ཡོད་པའི་ནང་དང་པོ་དྲི་བ་ནི་ཟེར་བ་རེད། ཇི་ལྟར་ན་བརྟེན་པ་མཚུངས་པ་དང་དེ་དང་མཚུངས་པ་ཡིན་ཏེ། རྟེན་མཚུངས་དང་དེ་མཚུངས་ཀྱི་མཚན་ཉིད་ག་རེ་རེད་ཟེར་བ། ཇི་ལྟར་ན་བརྟེན་པ་མཚུངས་པ་དང་དེ་དང་མཚུངས་པ་ཡིན་ཏེ། རྟེན་མཚུངས་དང་དེ་མཚུངས་ཀྱི་མཚན་ཉིད་གང་ཡིན་ཟེར་བ། བརྟེན་པ་མཚུངས་པ་དང་དེ་དང་མཚུངས་པ་རྣམས་ནི་དུ་ཞིག་སྟེ། རྟེན་མཚུངས་དང་དེ་མཚུངས་ལ་མཚན་གཞི་ག་ཚོད་ཡོད་ཟེར་བ། ཅིའི་ཕྱིར་བརྟེན་པ་མཚུངས་པ་དང་དེ་དང་མཚུངས་པར་བརྟག་ཅེ་ན་སྟེ། ག་རེ་བྱས་ནས་རྟེན་མཚུངས་དང་དེ་མཚུངས་གསུངས་པ་ཡིན་ཞེས་ཟེར་གྱི་ན་ཟེར་བ། ཨ་ནི་གཉིས་པ་ལན་ལ། མཚན་ཉིད་མཚན་གཞི་དགོས་པ་དང་གསུམ་ཡོད་པའི་ནང་ནས། ཨ་ནི་དང་པོ་མཚན་ཉིད་བཤད་ཀྱི་རེད། མཚན་ཉིད་དེ་གཉིས་ཀ་མཚན་ཉིད་གཉིས་ཀར་བཤད་སོང་། རྟེན་མཚུངས་ཀྱི་མཚན་ཉིད་བཤད་ཀྱི་རེད་ལ། དེ་མཚུངས་ཀྱི་མཚན་ཉིད་བཤད། གཉིས་ཀ་མཉམ་དུ་བཤད་སོང་བ་རེད། ཨ་ནི་ད་མཚན་ཉིད་རེད་བ། རྣམ་པར་ཤེས་པ་དང་མ་བྲལ་ཅིང་དེ་དང་འདྲ་བའི་དབང་པོ་ཡུལ་ལ་རྒྱུན་བྱུང་བ་དང་ཟེར་དུས། དེ་ནི་རྟེན་མཚུངས་ཀྱི་མཚན་ཉིད་རེད། རྣམ་པར་ཤེས་པ་དང་བྲལ་ཅིང་རང་དང་འདྲ་བར་རྒྱུན་དུ་བྱུང་བ་ཟེར་ན་དེ་མཚུངས་ཀྱི་མཚན་ཉིད་རེད། ཨ་ནི་བརྟེན་པ་མཚུངས་པ་དང་དེ་མཚུངས་ཟེར་དུས་ཁོ་མཚོན་བྱ་རེད། ད་ང་ཚོ་བསྡོམས་ནས་འགྲིག་གི་རེད། རྣམ་པར་ཤེས་པ་དང་མ་བྲལ་ཞིང་། དེ་ན་མཉམ་དུ་དེ་བཤད་ཤེས་པ་ན་རྣམ་པར་ཤེས་པ་དང་མ་བྲལ་ཅིང་དེ་དང་འདྲ་བའི་དབང་པོ་ཡུལ་ལ་རྒྱུན་དུ་བྱུང་བ་ དེ་དང་མཚུངས་པ་ལྟའོ། དེ་དང་མཚུངས་པ་ཞེས་པ། རྣམ་པར་ཤེས་པ་དང་རང་དང་འདྲ་བར་རྒྱུན་དུ་བྱུང་བས་ཀྱང་། དེ་མཚུངས་དེ་དང་མཚུངས་པར་ལྟའོ་ཟེར་འགྲོ་ཡ་རེད། ད་གཉིས་ཀ་ལ་སྦྱར་འགྲོ་ཡ། ད་བརྟེན་པ་མཚུངས་པ་ལྟའོ་ཟེར་ཡར་སྦྱར་ནས། ཡུལ་ལ་རྒྱུན་དུ་འབྱུང་བ་བརྟེན་པ་མཚུངས་པར་ལྟའོ་ཟེར། དེ་རྟེན་མཚུངས་ཀྱི་མཚན་ཉིད་བཤད་པ་རེད། རྣམ་པར་ཤེས་པ་སྒྲ་གཅན་རང་དང་འདྲ་བར་རྒྱུན་དུ་བྱུང་བས་ཀྱང་དེ་དང་མཚུངས་པར་ལྟའོ་ཟེར་ན་དེ་མཚུངས་ཀྱི་བཤད་པ་རེད། ད་དང་པོ་རྟེན་མཚུངས་ཀྱི་མཚན་ཉིད་རེད་བ། རྣམ་པར་ཤེས་པ་དང་མ་བྲལ་ཞིང་དེ་དང་འདྲ་བའི་དབང་པོ་ཡུལ་ལ་རྒྱུན་དུ་འབྱུང་བ། བརྟེན་པ་མཚུངས་པར་ལྟའོ་སྟེ་ཟེར་བ་ལྟའོ་སྟེ། དེ་ནས་ཡུལ་ལ་ལོངས་སྤྱོད་མཁན་གྱི་དབང་པོ་དེ་ལ་དེ་མཚུངས་ཀྱི་དབང་པོ་ཟེར་གྱི་རེད་ཟེར་བ། མང་པོ་མ་ལབ་འགྲིག་གི་རེད་ད། ཡུལ་ལ་ལོངས་སྤྱོད་མཁན་གྱི་དབང་པོ་དེ་ལ་དེ་མཚུངས། རྟེན་མཚུངས་ཀྱི་དབང་པོ་ཟེར་གྱི་རེད་ཟེར། རྟེན་མཚུངས་ཀྱི་དབང་པོ། ཁོ་ག་རེ་ཟེར་ན། རང་ལ་བརྟེན་པའི་རྣམ་ཤེས་དང་འདྲ་བར་ཡུལ་ལ་ལོངས་སྤྱོད་མཁན་གྱི་དབང་པོ་རེད་འདུག་པ་རེད། ད་ང་ཚོ་སྡོམ་ན་འགྲིག་གི་རེད། རྣམ་པར་ཤེས་པ་དང་མ་བྲལ་ཞིང་དེ་དང་འདྲ་བའི་དབང་པོ་ཡུལ་ལ་རྒྱུན་དུ་འབྱུང་བ་བརྟེན་པ་མཚུངས་པར་ལྟའོ་སྟེ། ཡུལ་ལ་ལོངས་སྤྱོད་མཁན་གྱི་དབང་པོ་དེ་ལ་རྟེན་མཚུངས་ཀྱི་དབང་པོ་ཟེར་གྱི་རེད་ཞེས་པ། འདི་ངེས་པར་དུ་རག་པ་བྱེད། རྣམ་པར་ཤེས་པ་དང་མ་བྲལ་ཞིང་དེ་དང་འདྲ་བའི་དབང་པོ་ཡུལ་ལ་རྒྱུན་དུ་འབྱུང་བ་བརྟེན་པ་མཚུངས་པར་ལྟའོ་སྟེ། ཡུལ་ལ་ལོངས་སྤྱོད་མཁན་གྱི་དབང་པོ་དེ་ལ་དེ་མཚུངས་ཀྱི་དབང་པོ་ཟེར་གྱི་རེད་ཟེར་བ་རེད། ཨ་ནི་རྣམ་པར་ཤེས་པ་དང་བྲལ་ཞིང་རང་དང་འདྲ་བར་རྒྱུན་དུ་འབྱུང་བས་ཀྱང་དེ་དང་མཚུངས་པར་ལྟའོ་སྟེ། དེ་ནི་དངོས་སུ་ཡུལ་ལ་ལོངས་མི་སྤྱོད་ན་ཡང་། ཡུལ་ལ་ལོངས་སྤྱོད་མཁན་གྱི་དབང་པོ་དང་རིགས་འདྲ་བའི་དབང་པོ་ཡིན་དུས། དེ་མཚུངས་ཀྱི་དབང་པོ་ཟེར་གྱི་རེད་ཟེར། དེ་མཚུངས་ཟེར་དུས། ཁོ་རང་ཡུལ་ལ་ལོངས་མི་སྤྱོད། ཡིན་ན་ཡང་ཡུལ་ལ་ལོངས་སྤྱོད་མཁན་གྱི་དབང་པོ་དང་རིགས་འདྲ་བའི་དབང་པོ་ཡིན་ཙང་དེ་མཚུངས་ཀྱི་དབང་པོ་ཟེར་བ་རེད། བྱས་ཙང་ད་རྣམ་པར་ཤེས་པ་དང་བྲལ་ཞིང་རང་དང་འདྲ་བར་རྒྱུན་དུ་འབྱུང་བས་ཀྱང་དེ་དང་མཚུངས་པར་ལྟའོ་སྟེ། དངོས་སུ་ཡུལ་མི་འཛིན་ན་ཡང་ཟེར། དངོས་སུ་ཡུལ་མི་འཛིན་ན་ཡང་ཡུལ་འཛིན་མཁན་དབང་པོ་དང་རིགས་འདྲ་བའི་དབང་པོ་ཡིན་དུས་སྐབས་ལ་ཨ་ནི་དེ་མཚུངས་ཀྱི་དབང་པོ་ཟེར་གྱི་རེད་ཟེར། ད་འདི་ནམ་རྒྱུན་ནི་ཆོས་སྐད་འདྲ་བོ་རེད། ནམ་རྒྱུན་ཆོས་སྐད་འདྲ་བོ་དེ། རྟེན་བཅས་ཀྱི་དབང་པོ་དང་དེ་མཚུངས་ཀྱི་དབང་པོ་ཟེར་གྱི་མང་པོ་ཡོང་གི་རེད། རྟེན་བཅས་ཀྱི་དབང་པོ་དང་དེ་མཚུངས་ཀྱི་དབང་པོ་ཟེར་གྱི་རེད། རྟེན་བཅས་ཀྱི་དབང་པོ་ཟེར་ན་ཡུལ་འཛིན་མཁན་གྱི་དབང་པོ་དེ་ལ་ཟེར་གྱི་རེད། དེ་མཚུངས་ཀྱི་དབང་པོ་ཟེར་ན་ཁོ་རང་གི་ཡུལ་མི་འཛིན་ན་ཡང་ཡུལ་འཛིན་མཁན་གྱི་དབང་པོ་དང་རིགས་འདྲ་བའི་དབང་པོ་ཡིན་དུས་སྐབས་ལ། དེ་མཚུངས་ཀྱི་དབང་པོ་ཟེར་གྱི་རེད། འོ་དེ་བཤད་པ་རེད། མཚན་ཉིད་བཤད། ད་གཉིས་པ་མཚན་གཞི་རེད། གཟུགས་ཀྱི་ཕུང་པོའི་ཕྱོགས་གཅིག་དང་གཟུགས་ཅན་གྱི་ཁམས་དང་སྐྱེ་མཆེད་ལྔའོ་སྟེ། མཚན་གཞི་རེད། མཚན་གཞི་བཤད་པ་མཚན་གཞི། མཚན་གཞི། གཟུགས་ཀྱི་ཕུང་པོའི་ནང་ཚན་དབང་པོ་གཟུགས་ཅན་པ་ལྔ་དང་། དེ་ནས་དབང་པོ་གཟུགས་ཅན་གྱི་ཁམས་ལྔ་དང་། དབང་པོ་གཟུགས་ཅན་སྐྱེ་མཆེད་ལྔ་ཡོད་རེད་བ། དཔེར་ན་གཟུགས་ཀྱི་ཕུང་པོའི་ནང་ལ་དབང་པོ་གཟུགས་ཅན་པ་ལྔ་ཡོད། དེ་ནས་ཁམས་18་ནང་ནས་དབང་པོའི་གཟུགས་ཅན་གྱི་ཁམས་ལྔ་ཡོད་རེད། དེ་ནས་སྐྱེ་མཆེད་12་ནང་ནས་སྐྱེ་མཆེད་གཟུགས་ཅན་གྱི་དབང་པོ་ལྔ་ཡོད་རེད། དེ་ཚོ་དེ་ནས་རྟེན་མཚུངས་དང་དེ་མཚུངས་གཉིས་ཀྱི་མཚན་གཞི་རེད་ཟེར་བ་རེད། གཟུགས་ཀྱི་ཕུང་པོའི་ཕྱོགས་གཅིག་ཟེར་དུས་གཟུགས་ཀྱི་ཕུང་པོའི་ནང་ལ་དེ་ནས་ཡང་དེ་དབང་པོ་གཟུགས་ཅན་པ་ལྔ་ཡོད་རེད། དེ་ཡང་རྟེན་མཚུངས་དང་དེ་མཚུངས་ཀྱི་མཚན་གཞི་རེད་ཟེར་བ་རེད། གཟུགས་ཅན་གྱི་ཁམས་ཏེ། ཁམས་18་ནང་ན་དབང་པོ་གཟུགས་ཅན། དབང་པོ་གཟུགས་ཅན་གྱི་ཁམས་ལྔ་ཡོད་རེད། དེ་ཡང་རྟེན་མཚུངས་དང་དེ་མཚུངས་ཀྱི་མཚན་གཞི་རེད་ཟེར། སྐྱེ་མཆེད་ལྔའོ་སྟེ། སྐྱེ་མཆེད་10འི་ནང་ནས་དེ་ནས་དབང་པོའི་སྐྱེ་མཆེད་ལྔ་ཡོད་རེད། དེ་ཡང་རྟེན་བཅས་དང་དེ་མཚུངས་ཀྱི་མཚན་གཞི་ཡིན་ཟེར་བ་རེད། ད་གསུམ་པ་དགོས་པ་རེད། བདག་རྣམ་པར་ཤེས་པ་དང་ལྡན་པ་མི་ལྡན་པར་ལྡན་པ་དང་མི་མངོན་པར་ཤེས་པ་སྤང་བའི་ཕྱིར་རོ་སྟེ། དེ་འདི་རེད་ད། དགོས་པ་རེད་བ། བདག་དེ་རྟེན་མཚུངས་དང་དེ་མཚུངས་ཀྱི་དབང་པོ་ཡིན་སྙམ་པའི་ཞེན་ཆགས་སྤང་བའི་ཕྱིར་དུ་རྟེན་མཚུངས་དང་དེ་མཚུངས་གསུངས་པ་ཡིན་ནོ་ཟེར། བདག་རྣམ་པར་ཤེས་པ་དང་ལྡན་པ་དང་མི་ལྡན་པར་མངོན་པར་ཤེས་པ་སྤང་བའི་ཕྱིར་རོ་སྟེ། བདག་ཟེར་མཁན་དེ་རྟེན་མཚུངས་ཀྱི་དབང་པོ་ཡིན་སྙམ་དུ་བསམ། དེ་མཚུངས་ཀྱི་དབང་པོ་ཡིན་སྙམ་དུ་བསམ་པའི་ཞེན་ཆགས་སྤང་བའི་ཆེད་དུ་རྟེན་མཚུངས་དང་དེ་མཚུངས་གསུངས་པ་ཡིན་ནོ་ཟེར་བ་རེད། དེ་ནས་དེ་རྗེས་ལ་ཟིན་པ་རེད་ད། ཟིན་པ་ཤེས་དགོས་འདུག་ཟིན་པ། དེ་ལ་ཟིན་པ་ལ་དྲི་བ་དང་ལན་གཉིས་ཡོད་པའི་ནང་ནས་དང་པོ་དྲི་བ་རེད། ཇི་ལྟར་ན་ཟིན་པ་ཡིན་ཟེར་ན། ཟིན་པའི་མཚན་ཉིད་གང་ཡིན་ཟེར་བ། ཟིན་པ་རྣམས་ལ་དུ་ཞིག་ཟེར་ན་ཟིན་པ་ལ་མཚན་གཞི་ག་ཚོད་ཡོད་ཟེར་བ། ཅིའི་ཕྱིར་ཟིན་པར་བཏགས་ཟེར་ན་ག་རེ་བྱས་ནས་ཟིན་པ་གསུངས་པ་ཡིན་ཞེས་ཟེར་བྱུང་ན་ཟེར་བ། ཨ་ནི་ལན་ལ་མཚན་ཉིད་མཚན་གཞི་དགོས་པ་གསུམ་ཡོད་རེད། དེ་དང་པོ་མཚན་ཉིད་རེད། ཚོར་བ་འབྱུང་བའི་གནས་ཀྱི་གཟུགས་ནི་ཟིན་པར་ལྟ་བ་སྟེ་ཟེར་བ། ད་སྡོམ་ནས་ཚོར་བ་འབྱུང་བའི་གནས་ཀྱི་གཟུགས་ནི་ཟིན་པར་ལྟ་བ་སྟེ། ཚོར་བའི་ཕན་གནོད་ཀྱི་འགྱུར་བ་བཏང་ས་ཡིན་པའི་གཟུགས་དེ་ལ་དེ་ནི་ཟིན་པ་ཟེར་གྱི་རེད་ཟེར་བ། ཟིན་པ། ཚོར་བ་གི་ཚོར་བའི་དེ་ནི་ཕན་གནོད་ཀྱི་འགྱུར་བ་དང་། ཕན་པ་དང་གནོད་པའི་འགྱུར་བ་དང་། ཚོར་བའི་རྐྱེན་གྱིས་ནི་གཟུགས་ལ་ཕན་པ་དང་། ཚོར་བའི་རྐྱེན་གྱིས་གཟུགས་ལ་གནོད་པ། དེ་འདྲའི་གི་འགྱུར་བ་བཏང་ས་གཟུགས་དེ་ལ་ཟིན་པ་ཟེར་གྱི་རེད་ཟེར་འདུག་ན། ཟིན་པ་ཟེར་ན་ཚོར་བའི་ཕན་གནོད་ཀྱི་འགྱུར་བ་གཏོང་ས་ཡིན་པའི་གཟུགས་དེ་ལ་ཟིན་པ་ཟེར་གྱི་རེད་ཟེར་བ་རེད། ཚོར་བ་གི་རྐྱེན་བྱས་ནས་ཕན་གནོད་ཀྱི་འགྱུར་བ་བཏང་ས་ཡིན་པའི་གཟུགས་ཅིག་ཡོད་རེད། ཚོར་བའི་གནོད་ས། ཚོར་བའི་ཕན་ས་ཡིན། གཟུགས་ཁ་ཤས་ལ་ཚོར་བས་ཕན་གྱི་ཡོད་རེད། གཟུགས་ཁ་ཤས་ལ་ཚོར་བས་གནོད་ཀྱི་ཡོད་རེད། དེ་འདྲ་རེད་བ། དེ་ནི་ཕན་བཏགས་ནས་འགྱུར་བ་དང་གནོད་པ་སྐྱེལ་ནས་འགྱུར་བ་བཏང་གི་ཡོད་རེད། བྱས་ཙང་དེ་འདྲའི་ཟེར་བ་རེད། ཚོར་བའི་ཕན་གནོད་ཀྱི་འགྱུར་བ་གཏོང་ས་ཡིན་པའི་གཟུགས་དེ་ལ་ཨ་ནི་ཟིན་པ་ཟེར་གྱི་རེད་ཟེར་བ་རེད། དེ་ནི་མཚན་གཞི་གཉིས་པ། མཚན་གཞི། གཟུགས་ཀྱི་ཕུང་པོའི་ཕྱོགས་གཅིག་དང་ཁམས་དང་སྐྱེ་མཆེད་གཟུགས་ལྡན་ལྔ་དང་བཞིའི་ཕྱོགས་གཅིག་པོ་སྟེ་ཟེར་བ་རེད། གཟུགས་ཀྱི་ཕུང་པོའི་ནང་ཚན་ནི་ཁ་ཤས་དང་། ཁམས་ཀྱི་ནང་ཚན་ཁ་ཤས་དང་། སྐྱེ་མཆེད་ཀྱི་ནང་ཚན་ཁ་ཤས་དང་། ད་ག་ནང་བཞིན། དེ་ནས་གཟུགས། དྲི། རོ། རེག་བྱའི་ནང་ཚན་ཁ་ཤས་རྣམས་དེ་ནས་ཟིན་པའི་མཚན་གཞི་ཡིན་ཟེར་བ་རེད། ད་གསུམ་པ་དགོས་པ། བདག་ལུས་ལ་དབང་བསྒྱུར་མངོན་པར་ཞེན་པ་སྤང་བའི་ཕྱིར་རོ་སྟེ། བདག་ཟེར་མཁན་དེ་ལུས་ལ་དབང་བསྒྱུར་བྱེད་མཁན་ཡིན་སྙམ་པའི་ཞེན་ཆགས་སྤང་བའི་ཆེད་དུ་ཨ་ནི་ཟིན་པ་གསུངས་པ་ཡིན་ནོ་ཟེར་བ་རེད། བདག་ལུས་ལ་དབང་བསྒྱུར་བར་མངོན་པར་ཞེན་པ་སྤང་བའི་ཕྱིར་རོ་སྟེ། བདག་ཟེར་མཁན་དེ་ལུས་ལ་དབང་བསྒྱུར་བྱེད་མཁན་ཡིན་སྙམ་པའི་ཞེན་ཆགས་སྤང་བའི་ཆེད་དུ་ཨ་ནི་ཟིན་པ་གསུངས་པ་ཡིན་ནོ་ཟེར་བ་རེད། དེ་ནས་ད་དབང་པོ་ལས་དབང་པོ་བྱས་ནས་ད་དེ་དབང་པོ་ལས་རེད་བ། བཞི་པ་དབང་པོ་རེད། དབང་པོ་ལ་དྲི་བ་དང་ལན་གཉིས་ཡོད། ད་དབང་པོ་དང་བདག་རྐྱེན་གཉིས་དེ་གཅིག་པ་རེད། ད་ཁོ་གཉིས་གཅིག་བདག་རྐྱེན་ཞེས་པ་གཅིག་དབང་པོ་ལ་རེད། འདྲ་བོ་འདྲ་བོ་ཡོད་རེད། ད་ཁོ་གཉིས་བྱས་ཙང་ད་དབང་པོ་ལ་དྲི་བ་དང་ལན་གཉིས་ཡོད་པའི་ནང་ནས་དང་པོ་དྲི་བ་ནི་ཟེར་བ། ཇི་ལྟར་ན་དབང་པོ་ཡིན་ཟེར། དབང་པོའི་མཚན་ཉིད་གང་ཡིན་ཟེར་བ། དབང་པོ་རྣམས་ལ་དུ་ཞིག་ཟེར། དབང་པོ་ལ་མཚན་གཞི་ག་ཚོད་ཡོད་ཟེར་བ། ཅིའི་ཕྱིར་དབང་པོར་བཏགས་ཟེར་ན། ག་རེ་བྱས་ནས་དབང་པོ་གསུངས་པ་ཡིན་ཟེར་བྱུང་ན་ཟེར་བ། དེ་ནས་དེ་རེད་བ། ད་ལན་ལ་དེ་ནས་མཚན་ཉིད་མཚན་གཞི་དགོས་པ་གསུམ་ཡོད་པའི་ནང་ནས་དང་པོ་མཚན་ཉིད་རེད། ད་དབང་པོ་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་རེད་ཟེར་ན། འཁོར་བ་དང་ཐར་པ་གང་རུང་ལ་དབང་ཆ་ཡོད་མཁན་གྱི་ཆོས་དེ་ལ་དབང་པོ་ཟེར་གྱི་རེད་ཟེར་བ་རེད། འཁོར་བ་ལ་ཡང་འཁོར་བའི་ཆོས་ལ་ཡང་དབང་ཆ་ཡོད་མཁན། ཐར་པའི་ཆོས་ལ་ཡང་དབང་ཆ་ཡོད་མཁན། མདོར་ན་འཁོར་བ་དང་ཐར་པ། འཁོར་བ་དང་ཐར་པ་གང་རུང་ལ་དབང་ཆ་ཡོད་པའི་ཆོས་དེ་ལ་དབང་པོ་ཟེར་བ་ཡིན་ཟེར་བ་རེད། ཨ་ནི་ནང་གསེས་དེ་ཚོའི་ཐོག་ནས་ཡང་ཨ་ནི་དབང་པོ་ཟེར་མཁན་དེ་ག་འདྲ་ཡིན་མིན་མཚན་ཉིད་ཤེས་ཐུབ་ཀྱི་རེད་ཟེར་བ་རེད། ད་ང་ཚོ་ད་དབང་པོ་ཟེར་གྱི་ག་འདྲ་དགོས། དབང་པོ་ཟེར་ག་འདྲ་ཟེར་ཟེར་ན། འཁོར་བ་དང་ཐར་པ་གང་རུང་ལ་དབང་ཆ་ཡོད་པའི་ཆོས་དེ་ལ་དབང་པོ་ཟེར་བ་ཡིན་ཟེར། ནང་གསེས་དེ་ཚོའི་ཐོག་ནས་ཨ་ནི་དབང་པོའི་མཚན་ཉིད་ཤེས་ཐུབ་ཀྱི་རེད། ཡུལ་ལ་འཛིན་པར་དབང་བྱེད་པ་དང་སྟེ་ཟེར། མིག་ལ་སོགས་པའི་དབང་པོ་དྲུག་ནི་ཡུལ་འཛིན་པའི་དབང་ཆ་ཡོད་པ་ཡིན་ཙང་དབང་པོ་རེད་ཟེར། ཡུལ་ལ་འཛིན་པར་དབང་བྱེད་པ་དང་སྟེ། མིག་ལ་སོགས་དབང་པོ་དྲུག་ནི་ཡུལ་འཛིན་པའི་དབང་ཆ་ཡོད་ཙང་ཁོ་དབང་པོ་ཡིན་ཟེར། རིགས་ཀྱི་རྒྱུད་ལ་དབང་བྱེད་པ་དང་སྟེ། ཕོ་དང་མོའི་དབང་པོ་དེ་བུ་དང་བུ་མོ་ཚ་བོ་དང་ཚ་མོ། དེ་ནས་རྒྱུན་མ་ཆད་པར་སྤེལ་བ་ལ་དབང་ཆ་ཡོད་ཙང་དབང་པོ་ཡིན་ཟེར་བ། རིགས་ཀྱི་རྒྱུད་དབང་བྱེད་པ་དང་སྟེ། ཕོ་མོའི་དབང་པོ་ཟེར་མཁན་དེ། བུ་དང་བུ་མོ། ཚ་བོ་དང་ཚ་མོ་ལ་སོགས་པའི་རིགས་རྒྱུད་སྤེལ་བ་ལ་དབང་ཆ་ཡོད་ཙང་དབང་པོ་ཡིན་ཟེར་བ། ཨ་ནི་རིགས་མཐུན་པར་གནས་པར་དབང་བྱེད་པ་དང་སྟེ། སྲོག་གི་དབང་པོ་དེ་མ་ཤི་བར་རིང་དུ་གནས་པ་ལ་དབང་ཆ་ཡོད་པ་ཡིན་ཙང་དབང་པོ་ཡིན། ཁོ་དབང་པོ་རེད། རིགས་མཐུན་པར་གནས་པར་དབང་བྱེད་པ་ཟེར་ན་སྲོག་གི་དབང་པོ་དེ་མ་ཤི་བར་རིང་དུ་གནས་པ་ལ་དབང་ཆ་ཡོད་ཙང་དབང་པོ་ཡིན་ཟེར་བ། ད་དེ་ནི་དགེ་བ་དང་མི་དགེ་བའི་ལས་ཀྱི་འབྲས་བུ་ལ་ཉེ་བར་དབང་བྱེད། ཉེ་བར་སྤྱོད་པ་དབང་བྱེད་པ་སྟེ། ད་ཚོར་བ་རེད། ཚོར་བ་དེ་དགེ་བ་དང་མི་དགེ་བའི་འབྲས་བུ་ལ་ལོངས་སྤྱོད་པའི་དབང་ཆ་ཡོད་པ་ཡིན་ཙང་དབང་པོ་ཡིན་ཟེར་བ་རེད། ཚོར་བ་དེ་དགེ་བའི་འབྲས་བུ་ལ་ལོངས་སྤྱོད་པའི་དབང་ཆ་ཡོད་པ། ཚོར་བ་དེ་མི་དགེ་བའི་འབྲས་བུ་སྡུག་བསྔལ་ལ་ལོངས་སྤྱོད་པའི་དབང་ཆ་ཡོད་ཙང་དེ་ནི་དབང་པོ་ཆགས་འགྲོ་གི་རེད་ཟེར། དགེ་བ་དང་མི་དགེ་བའི་ལས་ཀྱི་འབྲས་བུ་ལ་ཉེ་བར་ལོངས་སྤྱོད་པར་དབང་བྱེད་པ་སྟེ། ཚོར་བའི་དབང་པོ་དེ་དགེ་བ་དང་མི་དགེ་བ་དང་བར་མའི་འབྲས་བུ་ལ་ལོངས་སྤྱོད་པའི་དབང་ཆ་ཡོད་ཙང་དབང་པོ་ཡིན་ཟེར་བ་རེད། དེ་ནས་དེའི་རྗེས་ལ། དེ་རེད་བ་ཁ་སོར། འཇིག་རྟེན་གྱི་འདོད་ཆགས་དང་བྲལ་བ་ཉིད་ལ་དབང་བྱེད་པ་སྟེ་ཟེར་བ་སྟེ། དད་པ་ལ་སོགས་པའི་དབང་པོ་ནི། མ་དད་པ་ལ་སོགས་པའི་ཉོན་མོངས་རྣམས་ཀྱི་ནུས་པ་ཆུང་དུ་གཏོང་བ་ལ་དབང་ཆ་ཡོད་ཙང་དབང་པོ་ཡིན་ཟེར་བ། འཇིག་རྟེན་གྱི་འདོད་ཆགས་དང་བྲལ་བ་ཉིད་ལ་དབང་བྱེད་པ་དང་སྟེ། དད་པ་ལ་སོགས་པའི་དབང་པོ་ནི། མ་དད་པ་ལ་སོགས་པའི་ཉོན་མོངས་རྣམས་ཀྱི་ནུས་པ་ཆུང་དུ་གཏོང་བ་ལ་དབང་ཆ་ཡོད་ཙང་དབང་པོ་ཡིན་ཕྱིར། དེ་ནས་འཇིག་རྟེན་ལས་འདས་པའི་འདོད་ཆགས་དང་བྲལ་བ་ཉིད་དབང་བྱེད་པས་ཀྱང་དབང་པོར་ལྟ་བ་སྟེ། ད་དེ་བར་ནས་བཤད་ཀྱི་དབང་པོ་གསུམ་ཡོད་རེད། མི་ཤེས་པ། ཀུན་ཤེས་པའི་དབང་པོ། ཀུན་ཤེས་པའི་དབང་པོ། ཀུན་ཤེས་ལྡན་པའི་དབང་པོ་གསུམ་དེ་ཚོའི་སྐོར་རེད། དེ་འོག་ད་ལྟ་བྲལ་བ་མི་འདུག་བར་ན་ཐོན་དགོས་རེད། མདོར་ན། འཇིག་རྟེན་ལས་འདས་པའི་འདོད་ཆགས་བྲལ་བ་ཉིད་ལ་དབང་བྱེད་དབང་པོར་ལྟ་བ་སྟེ། མི་ཤེས་པ་ཀུན་ཤེས་པའི་དབང་པོ་ལ་སོགས་པ་གསུམ་ནི་སྤང་བྱའི་ས་བོན་སྤོང་བ་ལ་དབང་ཆ་ཡོད་ཙང་ཁོ་ཡང་དབང་པོ་ཡིན་ཟེར། དེས་ན་གོང་དུ་བཤད་པའི་རྒྱུ་མཚན་དེ་རྣམས་ཀྱི་ངོས་ནས་དབང་པོའི་མཚན་ཉིད་རང་གིས་ཤེས་པར་བྱ་དགོས་པ་ཡིན་ནོ་ཟེར་བ་རེད། ད་གཉིས་པ་མཚན་གཞི་རེད། ཚོར་བའི་ཕུང་པོ་དང་རྣམ་པར་ཤེས་པའི་ཕུང་པོ་དང་གཟུགས་དང་འདུ་བྱེད་ཀྱི་ཕུང་པོའི་ཕྱོགས་གཅིག་དང་ཁམས་12་དང་སྐྱེ་མཆེད་དྲུག་དང་ཆོས་ཀྱི་ཁམས་དང་ཆོས་ཀྱི་སྐྱེ་མཆེད་ཕྱོགས་གཅིག་པོ་སྟེ། ཚོར་བའི་ཕུང་པོའི་ནང་ཚན་ཁ་ཤས་དབང་པོའི་མཚན་གཞི་རེད། རྣམ་པར་ཤེས་པའི་ཕུང་པོའི་ནང་ཚན་ཁ་ཤས་ཡང་དབང་པོའི་མཚན་གཞི་རེད། གཟུགས་དང་གཟུགས་ཀྱི་ཕུང་པོ་དང་གཟུགས་ཀྱི་ཕུང་པོ་དང་འདུ་བྱེད་ཀྱི་ཕུང་པོའི་ཕྱོགས་གཅིག་སྟེ་ནང་ཚན་ཁ་ཤས་ཡང་དེ་ནི་དབང་པོའི་མཚན་གཞི་རེད། ཁམས་12་ནང་ནས་ཡང་ནང་ཚན་ཁ་ཤས་དབང་པོའི་མཚན་གཞི་རེད། སྐྱེ་མཆེད་དྲུག་གི་ནང་ཚན་ཁ་ཤས་ཡང་དབང་པོའི་མཚན་གཞི་རེད། ཆོས་ཀྱི་ཁམས་ཀྱི་ནང་ཚན་ཁ་ཤས་དབང་པོའི་མཚན་གཞི། སྐྱེ་མཆེད་ཕྱོགས་གཅིག་སྟེ་སྐྱེ་མཆེད་ཀྱི་ནང་ཚན་ཁ་ཤས་དབང་པོའི་མཚན་གཞི་ཡིན་ནོ་ཟེར་བ་རེད། ད་དེ་ནས་གསུམ་པ་དགོས་པ་རེད། བདག་དབང་བྱེད་པར་མངོན་པར་བྱེད་པ་སྤངས་པའི་ཕྱིར་རོ་སྟེ། དགོས་པ་རེད། བདག་དེ་དབང་པོ་ཡིན་སྙམ་པའི་ཞེན་ཆགས་སྤངས་པའི་ཆེད་དུ་དབང་པོ་གསུངས་པ་ཡིན་ནོ་ཟེར། ཡང་ཁ་ཤས་བསམ་བློ་ནང་ཡོང་གི་རེད། བདག་དེ་དབང་པོ་རེད་འདུག་བསམ་གི་རེད་བ། བྱས་ཙང་བདག་དེ་དབང་པོ་ཡིན་སྙམ་པའི་ཞེན་ཆགས་སྤངས་པའི་ཆེད་དུ་ཨ་ནི་སངས་རྒྱས་ཀྱིས་དབང་པོ་གསུངས་པ་ཡིན་ནོ་ཟེར་བ་རེད། ད་དེ་ནས་སྡུག་བསྔལ་སྐོར་རེད། སྡུག་བསྔལ་གསུམ་དེ་སྐོར་རེད་བ། དེ་སྡུག་བསྔལ་གསུམ་དེ་ད་ནམ་རྒྱུན་ཡོང་ཡོང་པ་རེད་བ་རེད་དེ་ཡོད་ད། དེ་སྡུག་བསྔལ་གསུམ་འདུག་བ། ད་སྡུག་བསྔལ་གྱི་སྡུག་བསྔལ། འགྱུར་བའི་སྡུག་བསྔལ། འདུ་བྱེད་ཀྱི་སྡུག་བསྔལ་ཟེར་སྡུག་བསྔལ་གསུམ་རེད་བ། ད་དེ་ནང་ནས་དང་པོ་སྡུག་བསྔལ་གྱི་སྡུག་བསྔལ་ལ་དྲི་བ་དང་ལན་གཉིས་ཡོད་པའི་ནང་དང་པོ་དྲི་བ་རེད། ཇི་ལྟར་ན་སྡུག་བསྔལ་གྱི་སྡུག་བསྔལ་ཡིན་ཏེ། སྡུག་བསྔལ་གྱི་སྡུག་བསྔལ་གྱི་མཚན་ཉིད་ག་རེ་རེད་ཟེར་བ་རེད། སྡུག་བསྔལ་གྱི་སྡུག་བསྔལ་རྣམས་ལ་དུ་ཞིག་ཟེར། སྡུག་བསྔལ་གྱི་སྡུག་བསྔལ་ལ་མཚན་གཞི་ག་ཚོད་ཡོད་ཟེར་བ་རེད། ཅིའི་ཕྱིར་སྡུག་བསྔལ་གྱི་སྡུག་བསྔལ་དུ་བཏགས་ཚེ་ག་རེ་བྱས་ནས་སྡུག་བསྔལ་གྱི་སྡུག་བསྔལ་གསུངས་པ་རེད་ཟེར་བཅུག་ན་ཟེར་བ་རེད། གཉིས་པ་ལན་ལ། མཚན་ཉིད་མཚན་གཞི་དགོས་པ་དང་གསུམ་ཡོད་པའི་ནང་ནས་དང་པོ་མཚན་ཉིད་རེད། སྡུག་བསྔལ་གྱི་ཚོར་བའི་རང་གི་མཚན་ཉིད་དང་སྡུག་བསྔལ་མྱོང་བར་གྱུར་པའི་ཆོས་ཀྱི་རང་གི་མཚན་ཉིད་ཀྱང་སྡུག་བསྔལ་གྱི་སྡུག་བསྔལ་དུ་ལྟ་བ་སྟེ། སྡོམ་ནི། ཚོར་བ་སྡུག་བསྔལ་རྒྱུ་དང་བཅས་པ་དེ་སྡུག་བསྔལ་གྱི་སྡུག་བསྔལ་ཡིན་ཟེར་བ་རེད། གོ་བདེ་པོ་རེད། སྡུག་བསྔལ་གྱི་ཚོར་བའི་མཚན་ཉིད་དང་སྡུག་བསྔལ་མྱོང་བར་གྱུར་པའི་ཆོས་ཀྱི་ རང་གི་མཚན་ཉིད་སྡུག་བསྔལ་གྱི་སྡུག་བསྔལ་ཉིད་དུ་ལྟ་བ་སྟེ། ཚོར་བ་སྡུག་བསྔལ་རྒྱུ་དང་བཅས་པ་དེ་སྡུག་བསྔལ་གྱི་སྡུག་བསྔལ་གྱི་མཚན་ཉིད་ཡིན་ཟེར་རོ། ད་ཚོར་བ་སྡུག་བསྔལ་རྒྱུ་དེ་མི་དགེ་བ་རེད། དེ་ཚང་མ་སྡུག་བསྔལ་གྱི་སྡུག་བསྔལ་རེད་ཟེར་བ། བྱས་ཙང་ཚོར་བ་སྡུག་བསྔལ་རྒྱུ་དང་བཅས་པ་དེ་སྡུག་བསྔལ་གྱི་སྡུག་བསྔལ་གྱི་མཚན་ཉིད་ཡིན་ཟེར་བ། ད་གཉིས་པ་མཚན་གཞི་ཐམས་ཅད་ཀྱི་ཕྱོགས་གཅིག་པོ་སྟེ། ཕུང་ཁམས་སྐྱེ་མཆེད་ཐམས་ཅད་ཀྱི་ནང་ཚན་ཁ་ཤས། སྡུག་བསྔལ་གྱི་སྡུག་བསྔལ་གྱི་མཚན་གཞི་ཡིན་ཟེར་བ། ཐམས་ཅད་ཀྱི་ཕྱོགས་གཅིག་པོ་སྟེ། ཕུང་ཁམས་སྐྱེ་མཆེད་ཐམས་ཅད་ཀྱི་ནང་ཚན་ཁ་ཤས་སྡུག་བསྔལ་གྱི་སྡུག་བསྔལ་གྱི་མཚན་གཞི་ཡིན་ཟེར་བ་རེད། ཨ་ནི་ད་གསུམ་པ་དགོས་པ་རེད། བདག་སྡུག་བསྔལ་བར་མངོན་པར་ཞེན་པ་སྤང་བའི་ཕྱིར་རོ་སྟེ། བདག་ལ་སྡུག་བསྔལ་གྱི་སྡུག་བསྔལ་ཡོད་དོ་སྙམ་དུ་ཞེན་པའི་ཞེན་ཆགས་སྤང་བའི་ཆེད་དུ་ཨ་ནི་སྡུག་བསྔལ་གྱི་སྡུག་བསྔལ་གསུངས་པ་ཡིན་ཟེར་བ་རེད། བསམ་བློ་འཁྲུལ་འགྲོ་དུས་གང་ལ་བདག་ལ་སྡུག་བསྔལ་གྱི་སྡུག་བསྔལ་འདུག་བསམ་གྱི་རེད་བ། བྱས་ཙང་བདག་སྡུག་བསྔལ་བར་མངོན་པར་ཞེན་པ་སྤང་བའི་ཕྱིར་རོ་སྟེ། བདག་ལ་སྡུག་བསྔལ་གྱི་སྡུག་བསྔལ་ཡོད་སྙམ་དུ་ཞེན་པའི་ཞེན་ཆགས་སྤང་བའི་ཆེད་དུ་ཨ་ནི་སྡུག་བསྔལ་གྱི་སྡུག་བསྔལ་གསུངས་པ་ཡིན་ནོ་ཟེར་བ། ད་དེ་ནི་ང་ཚོ་སྡུག་བསྔལ་གྱི་སྡུག་བསྔལ་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་རེད་ཟེར་དུས། དེ་ནི་ཚོར་བ་སྡུག་བསྔལ་རྒྱུ་དང་བཅས་པ་ལ་སྡུག་བསྔལ་གྱི་སྡུག་བསྔལ་ཟེར་གྱི་རེད་ཞེས་པ་རེད། ད་གཉིས་པ། གྱུར་པའི་སྡུག་བསྔལ་རེད། གྱུར་པའི་སྡུག་བསྔལ་ན་དྲི་བ་དང་ལན་གཉིས་ཡོད་པའི་ནང་ནས་དང་པོ་དྲི་བ་རེད། ཇི་ལྟར་ན་གྱུར་པའི་སྡུག་བསྔལ་ཡིན་ཟེར་ན། གྱུར་པའི་སྡུག་བསྔལ་གྱི་མཚན་ཉིད་གང་ཡིན་ཟེར། གྱུར་པའི་སྡུག་བསྔལ་རྣམས་ནི་དུ་ཞིག་ཟེར། གྱུར་པའི་སྡུག་བསྔལ་ལ་མཚན་གཞི་ག་ཚོད་ཡོད་ཟེར། ཅིའི་ཕྱིར་གྱུར་པའི་སྡུག་བསྔལ་བརྟག་ཅེ་ན་སྟེ། ག་རེ་བྱས་ནས་གྱུར་པའི་སྡུག་བསྔལ་སངས་རྒྱས་ཀྱིས་གསུངས་པ་རེད་ཟེར་བྱུང་ན་ཟེར། ཨ་ནི་གཉིས་པ་ལན་ལ་མཚན་ཉིད་མཚན་གཞི་དགོས་པ་དང་གསུམ་ཡོད་པའི་ནང་ནས་དང་པོ་མཚན་ཉིད་རེད། ཚོར་བ་བདེ་བ། བདེ་བའི་ཚོར་བར་གྱུར་པ་རང་གི་མཚན་ཉིད་དང་། བདེ་བ་མྱོང་བར་གྱུར་པ་ཆོས་གྱུར་པ་རང་གི་མཚན་ཉིད། དེ་ལ་ཡང་རྗེས་སུ་ཆགས་པའི་སེམས་གྱུར་པས་ཀྱང་གྱུར་པའི་སྡུག་བསྔལ་ཉིད་དུ་ལྟ་བ་སྟེ། བསྡོམས་ནས་ཏེ། ཚོར་བ་བདེ་བ་རྒྱུ་དང་བཅས་པ་དེ་གྱུར་པའི་སྡུག་བསྔལ་ཡིན་གསུངས། གོ་བདེ་པོ་རེད། སྡུག་བསྔལ་གྱི་སྡུག་བསྔལ་ཟེར་ན་ཚོར་བ་སྡུག་བསྔལ་རྒྱུ་དང་བཅས་པ། ད་གྱུར་པའི་སྡུག་བསྔལ་ཟེར་ན་ཚོར་བ་བདེ་བ་རྒྱུ་དང་བཅས་པ། ཚོར་བ་བདེ་བ་རྒྱུ་དང་བཅས་པ་དེ་གྱུར་པའི་སྡུག་བསྔལ་རེད་ཟེར་རྒྱུ་རེད། བྱས་ཙང་འདི་རིང་པོ་ཚང་མ་བསྡོམས་ནས། དེ་ཚོར་བ་བདེ་བའི་མཚན་ཉིད་ཤེས་པ། ཚོར་བ་བདེ་བར་གྱུར་པ་རང་གི་མཚན་ཉིད། བདེ་བ་མྱོང་བར་གྱུར་པ་ཆོས་གྱུར་པ་རང་གི་མཚན་ཉིད། དེ་ཡང་རྗེས་སུ་ཆགས་པའི་སེམས་གྱུར་པས་ཀྱང་གྱུར་པའི་སྡུག་བསྔལ་ཉིད་དུ་ལྟ་བ་སྟེ། ཚོར་བ་བདེ་བ་རྒྱུ་དང་བཅས་པ་དེ་གྱུར་པའི་སྡུག་བསྔལ་གྱི་མཚན་ཉིད་ཡིན་ཟེར་བ། ད་དེ་ནས་ག་སོ་རེད། མཚན་གཞི་རེད། ཐམས་ཅད་ཕྱོགས་གཅིག་པོ་སྟེ། ཕུང་པོ་ཁམས་སྐྱེ་མཆེད་ཐམས་ཅད་ཀྱི་ནང་ཚན་ཁ་ཤས་ཡང་གྱུར་པའི་སྡུག་བསྔལ་གྱི་མཚན་གཞི་ཡིན་ཟེར་བ། ད་གསུམ་པ་དགོས་པ་རེད། བདག་བདེ་བར་མངོན་པར་ཞེན་པ་སྤང་བའི་ཕྱིར་རོ་སྟེ། བདག་ལ་གྱུར་པའི་སྡུག་བསྔལ་ཡོད་སྙམ་དུ་ཞེན་པའི་ཞེན་ཆགས་སྤང་བའི་ཆེད་དུ་ཨ་ནི་གྱུར་པའི་སྡུག་བསྔལ་སངས་རྒྱས་ཀྱིས་གསུངས་པ་ཡིན་ཟེར་བ་རེད། ད་དེ་ནས་གསུམ་པ་འདུ་བྱེད་ཀྱི་སྡུག་བསྔལ་རེད། འདུ་བྱེད་ཀྱི་སྡུག་བསྔལ་ཟེར། འདུ་བྱེད་སྡུག་བསྔལ་ན་དྲི་བ་དང་ལན་གཉིས་ཡོད་པའི་ནང་ནས་དང་པོ་དྲི་བ་རེད། ཇི་ལྟར་ན་འདུ་བྱེད་ཀྱི་སྡུག་བསྔལ་ཡིན་ཟེར་ན། འདུ་བྱེད་ཀྱི་སྡུག་བསྔལ་གྱི་མཚན་ཉིད་ག་རེ་རེད་ཟེར་བ། འདུ་བྱེད་ཀྱི་སྡུག་བསྔལ་རྣམས་ལ་དུ་ཞིག་ཟེར། འདུ་བྱེད་ཀྱི་སྡུག་བསྔལ་ལ་མཚན་གཞི་ག་ཚོད་ཡོད་ཟེར། ཅིའི་ཕྱིར་འདུ་བྱེད་ཀྱི་སྡུག་བསྔལ་བརྟག་ཟེར། ག་རེ་བྱས་ནས་འདུ་བྱེད་སྡུག་བསྔལ་སངས་རྒྱས་གསུངས་པ་རེད་ཟེར་བྱུང་ན་ཟེར། ད་གཉིས་པ་ལན་ལ། ལན་ལ་མཚན་ཉིད་མཚན་གཞི་དགོས་པ་དང་གསུམ་ལས་དང་པོ་མཚན་ཉིད་རེད། མཚན་ཉིད་དེ་འདིར་རིང་པོ་ཅིག་ཏུ་ཚང་མ་མཉམ་དུ་སྡོམ་ཡ་རེད། བདེ་བ་ཡང་མ་ཡིན། སྡུག་བསྔལ་ཡང་མ་ཡིན། བདེ་བ་ཡང་མ་ཡིན། ཚོར་བ་རང་གི་བདག་ཉིད་ལ། སྡུག་བསྔལ་ཡང་མ་ཡིན། བདེ་བ་ཡང་མ་ཡིན། མྱོང་བར་གྱུར་པའི་ཆོས་ཀྱི་རང་གི་མཚན་ཉིད། དེ་གཉིས་ཀའི་གནས་ངན་ལེན་ཡོངས་སུ་འཛིན་པ་དང་། དེ་གཉིས་ཀ་ལས་མ་ཐར་བ་མི་རྟག་པ་ཉིད་རྗེས་སུ་བཅིངས་པས་གྲུབ་པ་དང་། བདེ་བ་ཡང་མ་ཡིན། འདུ་བྱེད་ཀྱི་སྡུག་བསྔལ་ཉིད་དུ་ལྟ་བ་སྟེ། ཚོར་བ་བཏང་སྙོམས་རྒྱུ་དང་བཅས་པ་དེ་འདུ་བྱེད་ཀྱི་སྡུག་བསྔལ་གྱི་མཚན་ཉིད་ཡིན་ཟེར་བ་འདི་ཚང་མ་དོན་དག་དེ་ནང་འདུས་འགྲོ་གི་རེད། ཨ་ནི་སྡུག་བསྔལ་ཡང་མ་ཡིན། བདེ་བ་ཡང་མ་ཡིན་པའི་ཚོར་བ་རང་གི་མཚན་ཉིད་དང་། སྡུག་བསྔལ་ཡང་མ་ཡིན། བདེ་བ་ཡང་མ་ཡིན་པ་མྱོང་བར་གྱུར་པའི་ཆོས་རང་གི་མཚན་ཉིད་དང་། དེ་གཉིས་གནས་ངན་ལེན་ཡོངས་སུ་འཛིན་པ་དང་། དེ་གཉིས་ཀ་ལས་མ་ཐར་བའི་མི་རྟག་པ་ཉིད་རྗེས་སུ་བཅིངས་པས་གྲུབ་པ་དང་། བདེ་བ་ཡང་མ་ཡིན། འདུ་བྱེད་ཀྱི་མ་ཡིན་པས་ཀྱང་འདུ་བྱེད་ཀྱི་སྡུག་བསྔལ་ཉིད་དུ་ལྟ་བ་སྟེ། ཚོར་བ་བཏང་སྙོམས་རྒྱུ་དང་བཅས་པ་དེ་འདུ་བྱེད་ཀྱི་སྡུག་བསྔལ་གྱི་མཚན་ཉིད་རེད་ཟེར་བ། ད་སྡུག་བསྔལ་གསུམ་ཕྱིན་སོང་ང་ཚོ། ནམ་རྒྱུན་ཡོངས་གྲགས་སྡུག་བསྔལ་གསུམ་རེད། ཚོར་བ་སྡུག་བསྔལ་རྒྱུ་དང་བཅས་པ་དེ་སྡུག་བསྔལ་གྱི་སྡུག་བསྔལ། ཚོར་བ་བདེ་བ་རྒྱུ་དང་བཅས་པ་དེ་གྱུར་པའི་སྡུག་བསྔལ། ཡང་ནི་ ཚོར་བ་བཏང་སྙོམས་རྒྱུ་དང་བཅས་པ་དེ་འདུ་བྱེད་ཀྱི་སྡུག་བསྔལ་ཡིན་ཟེར་རྒྱུ་རེད། རེད་བ། དེ་རེད། ད་གཉིས་པ་མཚན་གཞི་རེད། ཕུང་པོ་རྣམས་དང་ཁམས་གསུམ་དང་སྐྱེ་མཆེད་གཉིས་ཀྱི་ཕྱོགས་གཅིག་མ་གཏོགས་པར་ཐམས་ཅད་དུ་སྟེ་ཟེར། དེ་ནས་ཕུང་པོ་ལྔ་དང་བྱས། དེའི་སྟེང་དུ་ཡིད་ཀྱི་ཁམས། ཆོས་ཀྱི་ཁམས། ཡིད་ཀྱི་རྣམ་ཤེས་ཁམས། བྱས་ཁམས་གསུམ་བྱས། དེའི་སྟེང་དུ་ཡིད་ཀྱི་སྐྱེ་མཆེད། ཆོས་ཀྱི་སྐྱེ་མཆེད་ནང་ཚན། ནང་ཚན་ཟག་མེད་རྣམས། ཟག་མེད་རྣམས་འདུ་བྱེད་ཀྱི་སྡུག་བསྔལ་གྱི་མཚན་གཞི་མ་རེད་ཟེར། དེ་མ་ཡིན་པ་ཚང་མ་ཨ་ནི་སྡུག་བསྔལ། འདུ་བྱེད་ཀྱི་སྡུག་བསྔལ་གྱི་མཚན་གཞི་ཡིན་ནོ་ཟེར་བ་རེད། ད་གསུམ་པ་དགོས་པ་རེད། གསུམ་པ་དགོས་པ། དེ་ནས་དགོས་པ་ག་རེ། བདག་སྡུག་བསྔལ་ཡང་མ་ཡིན་བདེ་བ་ཡང་མ་ཡིན་མངོན་པར་ཞེན་པ་སྤངས་པའི་ཕྱིར་རོ་སྟེ། བདག་ལ་འདུ་བྱེད་ཀྱི་སྡུག་བསྔལ་ཡོད་དོ་སྙམ་དུ་ཞེན་པའི་ཞེན་ཆགས་སྤངས་པའི་ཆེད་དུ་ཨ་ནི་འདུ་བྱེད་ཀྱི་སྡུག་བསྔལ་སངས་རྒྱས་གསུངས་པ་ཡིན་ནོ་ཟེར་བ། བདག་སྡུག་བསྔལ་ཡང་མ་ཡིན་བདེ་བ་ཡང་མ་ཡིན་པར་མངོན་པར་ཞེན་པ་སྤངས་པའི་ཕྱིར་རོ་སྟེ། བདག་ལ་འདུ་བྱེད་ཀྱི་སྡུག་བསྔལ་ཡོད་དོ་སྙམ་དུ་ཞེན་པའི་ཞེན་ཆགས་སྤངས་པའི་ཆེད་དུ་ཨ་ནི་འདུ་བྱེད་ཀྱི་སྡུག་བསྔལ་སངས་རྒྱས་གསུངས་པ་ཡིན་ནོ་ཟེར། དེ་ནས་བརྒྱད་པ་ད་རྣམ་སྨིན་དང་བཅས་པ་ལ་དྲི་བ་རེད། བརྒྱད་པ་རྣམ་སྨིན་དང་བཅས་པ་ལ་དྲི་བ་དང་ལན་དང་གཉིས་ལས་དང་པོ་དྲི་བ་ནི་ཟེར་དགོས། ཇི་ལྟར་ན་རྣམ་སྨིན་རྣམ་པར་སྨིན་པ་དང་བཅས་པ་ཡིན་ཟེར་ན། རྣམ་པར་སྨིན་པ་དང་བཅས་པའི་མཚན་ཉིད་གང་ཡིན་ཟེར་བ། དེ་ནས་གཅིག་བྱས། རྣམ་པར་སྨིན་པ་དང་བཅས་པ་དུ་ཞིག་ཟེར། རྣམ་པར་སྨིན་པ་དང་བཅས་པ་ལ་མཚན་གཞི་ག་ཚོད་ཡོད་ཟེར་བ། ཅིའི་ཕྱིར་རྣམ་པར་སྨིན་པ་དང་བཅས་པར་བཏགས་ཏེ། ག་རེ་བྱས་ནས་རྣམ་པར་རྣམ་སྨིན་དང་བཅས་པ་སངས་རྒྱས་གསུངས་པ་ཡིན་ཟེར་བྱུང་ན་ཟེར་བ། ཨ་ནི་ལན་ལ་མཚན་ཉིད། ལན་ལ། དེ་ནས་ལན་ལ་དེ་ས་བཅད་གཉིས། ལན་ལ་དོན་དངོས་དང་བདེན་ཆོས་བཤད་པ་གཉིས་ཡོད་པ་ལས་དང་པོ་དོན་དངོས་ལ་ད་དེ་མཚན་ཉིད། མཚན་གཞི། དགོས་པ་གསུམ་ལས་དང་པོ་མཚན་ཉིད་ནི་ཟེར་བ་མཚན་ཉིད་རེད། མཚན་ཉིད་ནི། མི་དགེ་བ་དང་དགེ་བ་ཟག་པ་དང་བཅས་པ་ནི་རྣམ་པར་སྨིན་པ་དང་བཅས་པར་བལྟའོ་སྟེ། མི་དགེ་བ་དང་སོ་སོའི་སྐྱེ་བོའི་སེམས་ལ་ཡོད་པའི་དགེ་བ་ཟག་བཅས་དེ་རྣམ་སྨིན་དང་བཅས་པའི་མཚན་ཉིད་རེད་ཟེར་བ་རེད། རྣམ་སྨིན་རྒྱུ་ནི་མི་དགེ་བ། དགེ་བ་ཟག་བཅས་རྣམས་ཁོ་ན་ཟེར་ཏེ་མཛོད་ནས་བཤད་པ་དེ་དང་འདྲ་གི་མ་རེད་དེ། འདི་ག་རེ་ཟེར། དེ་མི་དགེ་བ་དང་སོ་སོའི་སྐྱེ་བོའི་སེམས་ལ་ཡོད་པའི་དགེ་བ་ཟག་བཅས་དེ་ཚོ་རྣམ་སྨིན་དང་བཅས་པའི་མཚན་ཉིད་རེད་ཟེར་བ། མི་དགེ་བ་དང་གཅིག་སོ་སོའི་སྐྱེ་བོའི་སེམས་ལ་ཡོད་པའི་དགེ་བ་ཟག་བཅས་དེ་རྣམ་སྨིན་དང་བཅས་པའི་མཚན་ཉིད་ཡིན་ཟེར་བ་རེད། དེ་བཤད་པ་རེད། ཞེས་བྱས། དེ་ནས་གཉིས་པ་མཚན་གཞི་རེད། ད་གཉིས་པ་མཚན་གཞི། ཕུང་པོ་རྣམས་དང་། ཕུང་པོ་རྣམས་དང་ཁམས་བཅུ་དང་སྐྱེ་མཆེད་བཞིའི་ཕྱོགས་གཅིག་པུ་སྟེ། ཨ་ནི་ཕུང་པོ་ལྔ་དང་། བྱས། ཁམས་བཅུ་ཟེར་དུས་རྣམ་ཤེས་ཁམས་བདུན། དེའི་སྟེང་དུ་གཟུགས་སྒྲ་ཆོས་ཀྱི་ཁམས་བསྡོམས་ཁམས་བཅུ་བྱས། སྐྱེ་མཆེད་བཞི་ཟེར་དུས་གཟུགས་ཀྱི་སྐྱེ་མཆེད། དེ་ནས་ག་སོ་རུ་ཆོས་ཀྱི་སྐྱེ་མཆེད། སྒྲ་ཡི་སྐྱེ་མཆེད། ཡིད་ཀྱི་སྐྱེ་མཆེད་རེད། དེའི་ནང་ནས་ད་དེ་ཚོ་གོང་དུ་བཤད་པ་དེའི་ནང་ནས་ཟག་མེད་དང་ལུང་མ་བསྟན་ཚོ་རྣམ་སྨིན་དང་བཅས་པའི་མཚན་གཞི་མ་རེད། དེ་མིན་མི་དགེ་བ་དང་དགེ་བ་ཟག་བཅས་ཚང་མ་རྣམ་སྨིན་དང་བཅས་པའི་མཚན་གཞི་ཡིན་ཟེར་བ་རེད། ད་དེ་ནས་དེའི་རྗེས་ལ་ག་རེ། དེའི་རྗེས་ལ་ད་དེ། ད་དེའི་རྗེས་ལ་དགོས་པ་རེད་པ། དགོས་པ་བཤད། གསུམ་པ་དགོས་པ་བཤད་པ། བདག་ཕུང་པོ་འཇོག་པར་བྱེད་པ་དང་ཉིང་མཚམས་སྦྱོར་བར་བྱེད་པར་མངོན་པར་ཞེན་པ་སྤངས་པའི་ཕྱིར་རོ་སྟེ། དགོས་པ། བདག་ཟེར་མཁན་དེ་ཕུང་པོ་རྙིང་པ་དོར། ཕུང་པོ་གསར་པ་ལེན་པར་བྱེད་མཁན་ཡིན་སྙམ་པའི་ཞེན་ཆགས་སྤངས་པའི་ཆེད་དུ་རྣམ་སྨིན་དང་བཅས་པ་གསུངས་པ་ཡིན་ཟེར་བ། དེར་བདག་ཕུང་པོ་འཇོག་པར་བྱེད་པ་དང་ཉིང་མཚམས་སྦྱོར་བར་བྱེད་པར་མངོན་པར་ཞེན་པ་སྤངས་པའི་ཕྱིར་རོ་སྟེ། བདག་ཟེར་མཁན་དེ་ཕུང་པོ་རྙིང་པ་དོར། ཕུང་པོ་གསར་པ་ལེན་པར་བྱེད་མཁན་ཡིན་སྙམ་དུ་ཞེན་པའི་ཞེན་ཆགས་སྤངས་པའི་ཆེད་དུ་རྣམ་པར་སྨིན་པ་དང་བཅས་པ་གསུངས་པ་ཡིན་ནོ་ཟེར་བ། ད་འདི་བར་དུ་དོན་དངོས་རེད། ད་གཉིས་པ་བདེན་ཆོས་བཤད་པ་ལ། བདེན་ཆོས་ལ། རྣམ་པར་སྨིན་པ་ནི་ཀུན་གཞི་རྣམ་པར་ཤེས་པ་མཚུངས་ལྡན་དང་བཅས་པར་བལྟའོ་སྟེ་ཟེར་བ། དེ་ནས་འབྲས་བུ་རྣམ་སྨིན། འབྲས་བུ་རྣམ་སྨིན་མཚན་ཉིད་པ་དེ། ཀུན་གཞི་རྣམ་ཤེས་དང་གཅིག་ཀུན་གཞི་རྣམ་ཤེས་དེ་དང་མཉམ་དུ་ཡོད་པའི་སེམས་བྱུང་དེ་ཚོ་རེད་ཟེར། རྣམ་པར་སྨིན་པ་ནི་ཀུན་གཞི་རྣམ་པར་ཤེས་པ་དང་མཚུངས་པར་ མཚུངས་པར་ལྡན་པ་དང་བཅས་པར་ལྟ་བ་སྟེ། འབྲས་བུ་རྣམ་སྨིན་མཚན་ཉིད་པ་དེ། ཀུན་གཞི་རྣམ་ཤེས་དང་གཅིག་ཀུན་གཞི་རྣམ་ཤེས་དེ་དང་མཉམ་དུ་ཡོད་པའི་སེམས་བྱུང་དེ་ཚོ་ཡིན་ཟེར་བ་རེད། དེ་ལས་གཞན་པ་དེ་ནི་རྣམ་པར་སྨིན་པ་ལས་བྱུང་བ་སྟེ། ཀུན་གཞི་རྣམ་ཤེས་མ་ཡིན་པའི་རྣམ་ཤེས་གཞན་བདུན། མིག་ལ་སོགས་པའི་དབང་པོ་རྣམས་ནི་རྒྱུ་རྣམ་སྨིན་ལས་བྱུང་བ་ཡིན་ཙང་དེ་འདྲའི་འབྲས་བུ་ལ་རྣམ་སྨིན་ཞེས་མིང་བཏགས་བཞག་པ་ཙམ་རེད་ཟེར་བ་རེད། ད་དེ་ནས་ཟས་རེད། དེ་ཟས་སྐོར་སླེབས་པར་ད། དེ་ནས་དགུ་པ་ཟས་ལ། ཟས་ལ་དྲི་བ་དང་ལན་གཉིས་ཡོད་པའི་ནང་དང་པོ་དྲི་བ། ཇི་ལྟར་ན་ཟས་ཡིན་ཟེར་ན། ཟས་ཀྱི་མཚན་ཉིད་ག་རེ་རེད་ཟེར་བ། ཟས་རྣམས་ནི་དུ་ཞིག་ཟེར། ཟས་ལ་མཚན་གཞི་ག་ཚོད་ཡོད་ཟེར་བ། ཅིའི་ཕྱིར་ཟས་སུ་བཏགས། ག་རེ་བྱས་ནས་ཟས་སངས་རྒྱས་གསུངས་པ་ཡིན་ཟེར་བྱུང་ན་ཟེར་བ། ཨ་ནི་དེ་ལ་ལན་ཞེས་པ་རེད། གཉིས་པ་ལན་ལ། དེ་ནི་མཚན་ཉིད། མཚན་གཞི། དགོས་པ་དང་གསུམ་ཡོད་པའི་ནང་ནས་དང་པོ་དེ་ནི་མཚན་ཉིད་བཤད་པ་རེད། ད་ཟས་ལ་བཞི་བཤད་ཀྱི་རེད་པ། ནམ་རྒྱུན་ང་ཚོ་ཁམ་གྱི་ཟས། དེ་ནས་རེག་པའི་ཟས། སེམས་པའི་ཟས། རྣམ་པར་ཤེས་པའི་ཟས་ཟེར་ཟས་གསུམ་ཟས་བཞི་བཤད་དགོས་དེ་ཚོ་བཤད་དགོས་རེད། ཟས་བཞི་བཤད་དགོས་རེད་པ། མདོར་ན་འདི་རོ། ད་འཇུ་བའི་དེ་ནང་དང་པོ་འདི་དེ་ག་སོ་རེད། ཁམ་གྱི་ཟས་ཟེར་ནས་འཇུ་བས་ཀྱང་འཇུ་བ་ལ་གྱུར་པ་དང་སྟེ། དེ་ནས་ཡུལ་དྲི་དང་རོ་དང་རེག་བྱ་གསུམ་པོ། རྣ་བའི་དབང་པོ་དང་སྣའི་དབང་པོ་དང་ལྕེའི་དབང་པོ་གསུམ་གྱིས་ལོངས་སྤྱད་ནས། ཨ་ནི་ཟས་དེ་ཚོ་གཟུགས་པོ་ལ་ཡར་འཇུ་འགྲོ་དུས་གཟུགས་པོ་ལ་ཡར་ཞུ་འགྲོ་དུས་ག་ལ། དེ་ནི་དབང་པོ་རྒྱས་པར་བྱེད་ཀྱི་ཡོད་རེད། དེ་འདྲའི་དབང་པོ་རྒྱས་པར་བྱེད་མཁན་དེ་ཁམ་ཟས་ཟེར་གྱི་རེད། ཁམ་གྱི་ཁམ་ཟས། ད་ཁམ་ཟས་ཀྱི་མཚན་གཞི་དེ་འདོད་ཁམས་ཀྱི་དྲི་རོ་རེག་བྱ་དེ་ཚོ་རེད། ཁམ་བཅད་ནས་ཟ་རྒྱུ་ཡོད་པའི་སྐད་ཆ་རེད། ང་ཚོ་ཁམ་ཟས་ནམ་རྒྱུན་ང་ཚོ་ཁ་ནང་ལ་ཤོང་ཚད་ཀྱི་ཟས་ཀྱི་མིང་དེ་ལ་ཁམ་ཟེར་གྱི་རེད་བ། ད་དེ་རོ་དེ་ཚོ་ཡོད་ཡོད་དྲི་དང་རེག་བྱ་ཚང་མ་ལ་དེ་འདྲ་རང་ཡོང་གི་མ་ཡིན་གཅིག་པ་རེད། ད་མདོར་ན་ཡུལ་ཟས། ཡུལ་དྲི་རོ་རེག་བྱ་གསུམ་པོ། སྣའི་དབང་པོ་ལྕེའི་དབང་པོ་ལུས་ཀྱི་དབང་པོ་གསུམ་གྱིས་བེད་སྤྱོད་བཏང་ནས། ཨ་ནི་རང་གི་གཟུགས་པོ་ལ་ཡག་པོ་བྱས་ནས་མར་ཞུ་འགྲོ་དུས་སྐབས་ལ་དེ་ནི་དབང་པོ་རྒྱས་པར་བྱེད་དགོས། དེ་འདྲའི་དབང་པོ་རྒྱས་པར་བྱེད་མཁན་དེ་ལ་ཁམ་གྱི་ཟས་ཟེར་གྱི་རེད་ཟེར། ཁམ་ཟས། ད་དེ་ནི་དེའི་རྗེས་ལ་དེ་ནི་དེའི་རྗེས་ལ་དེ་རེད་ག་སོ། དེའི་རྗེས་ལ་དེ་རེད་ག་སོ་རེག་པའི་ཟས། ཡུལ་གྱི་ཡུལ་ལས་གྱུར་པ་སྟེ་གྱུར་པ་དང་སྟེ། ཡུལ་དེ་ཡིད་དུ་འོང་བ་ཡིན་པར་རེག་པས་ཐག་བཅད། དེ་ལས་ཚོར་བ་བདེ་བ་བྱུང་། བདེ་བ་དེ་གིས་ལུས་ལ་ཕན་བཏགས་ཀྱི་ཡོད་རེད། ལུས་ལ་ཕན་བཏགས་ཀྱི་ཡོད་རེད། དེ་འདྲའི་ཡུལ་ཡིད་དུ་འོང་བ་ལ་ཐག་གཅོད་མཁན་རེག་པ་གང་ཞིག་ད་འདི་རེད་བ། ད་འདི་ལ་འདི་རེག་པའི་ཟས་ཟེར་མཁན་འདི་རེད། ཡུལ་གྱི་ཡུལ་ལས་གྱུར་པ་དང་སྟེ། དང་པོ་ཡུལ་དེ་ཡིད་དུ་འོང་བ་ཡིན་པར་རེག་པས་ཐག་བཅད། དེ་ལས་ཚོར་བ་བདེ་བ་བྱུང་། ཨ་ནི་བདེ་བ་དེ་གིས་ལུས་རྒྱས་པ་ལ་ཕན་བཏགས་ཀྱི་ཡོད་རེད། དེ་འདྲའི་ཕན་བཏགས་མཁན་དེ་ལ་དེ་ནི་དེ་འདྲའི་ཕན་བཏགས་མཁན་དང་པོའི་རེག་པ་དེ་ལ། དེ་འདྲའི་ཕན་བཏགས་མཁན་དེ་ལ་དེ་ནི་རེག་པའི་ཟས་ཟེར་གྱི་རེད་ཟེར། རེག་པའི་ཟས་ཟེར་ད་ཡུལ་གྱིས་ཀྱང་ཡུལ་ལས་གྱུར་པ་དང་སྟེ་ཟེར། དེ་ནས་ཡུལ་གྱི་ཡུལ་ལས་གྱུར་པ་དང་སྟེ། ག་སོང་། ཡུལ་དེ་ཡིད་དུ་འོང་བ་ཡིན་པར་རེག་པས་ཐག་བཅད། དེ་ལས་ཚོར་བ་བདེ་བ་བྱུང་། བདེ་བ་དེ་ལུས་རྒྱས་པ། ལུས་རྒྱས་པ། ལུས་རྒྱས་པ་ལ་ཕན་བཏགས་དགོས། དེ་འདྲའི་ཕན་བཏགས་མཁན་དེ་ལ་ཨ་ནི་རེག་པའི་ཟས་ཟེར་གྱི་རེད་ཟེར་བ། རེག་པའི་ཟས་བྱས། ད་དེ་ནི་རེག་པས་ཀྱང་རེག་པ་ལ་གྱུར་པ་སྟེ། འདི་སེམས་པའི་ཟས་ཟེར། འདི་གལ་ཆེན་པོ་རེད། ང་ཚོ་ནམ་རྒྱུན་ནས་དཔེ་གལ་ཆེན་པོ་ཡོད་རེད། རེག་པ་ཟེར་དེ་རེག་པས་ཀྱང་རེག་པ་ལ་གྱུར་པ་དང་སྟེ། དུས་ཇི་སྲིད་དུ་རེག་པ་ཡོད་ཡོད་ཀྱི་བར་དུ་ལུས་ལ་ཕན་བཏགས་མཁན་དེ་ལ་སེམས་པའི་ཟས་ཟེར་གྱི་རེད་ཟེར། ད་དེ་ དུས་ཇི་སྲིད་དུ་སེམས་ལ་རེ་བ་ཡོད་ཡོད་ཀྱི་བར་དུ། ལུས་ལ་ཕན་བཏགས་མཁན་དེ་ལ་སེམས་པའི་ཟས་ཟེར་གྱི་རེད་ཟེར། ཆོས་རྗེ་ས་པཎ་གྱིས་གསུངས་འདུག་ཚེ་རིང་པོ་བསྡད་ཀྱི་རེད་ཟེར་ནས་བསམ་བསྡད་པ་ཡིན་ན། དེ་སེམས་པའི་ཟས་རེད་ཀྱི། ཏན་ཏན་ཚེ་རིང་པོ་ཐུབ་ཀྱི་རེད་གསུངས་འདུག་དེ་སེམས་པའི་ཟས། སྔས་མ་མུ་གེ་ཤོར་དུས་སྒང་ལ། བུ་གཅིག་དང་ཨ་མ་གཅིག་ལ་ཟ་རྒྱུ་མེད་ལྷག་འགྲོ་དུས། བུ་ཤི་ཡའི་ཉེན་ཁ་ཡོད་དུས། ཨ་མ་གིས་རས་ཁུག་ཅིག་ནང་རྩམ་པ་མེད་པ་བྱས། རས་ཁུག་ནང་ཐལ་ལ་བཏགས་ནས་ཨ་ནི་ཀ་བ་ལ་བཏགས་བཞག་རེད། བུ་དེ་སྐད་ཆ་དྲིས་དུས། འདི་ག་རེ་རེད་ཟེར་དུས། དེ་འདི་རྩམ་པ་རེད། ང་ཚོ་སྡུག་པོ་བྱུང་ན་ཟ་རྒྱུ་ཡོད་རེད་ཟེར་དུས། ད་བུ་དེ་སྐྱོན་ས་མ་རེད། སྡུག་པོ་བྱུང་ན་ཟ་ཡ་འདུག་བསམ་པའི་རེ་བ་ཉར་བསྡད་པ་རེད། དེ་དུས་བུ་ཤི་རྩ་ནས་ཡུན་རིང་མོ་མ་ཤི་བར། ཉི་མ་གཅིག་ཐལ་ལ་ཡིན་པ་ཧ་གོ་དུས། དེ་ནི་རེ་བ་ཆད་སོང་དུས་དེ་ནི་ཤི་སོང་རེད། འོ་དེ་ལ་སེམས་པའི་ཟས་དེ་གལ་ཆེན་པོ་རེད། ད་རེ་བས་ཀྱང་རེ་བ་ལ་གྱུར་པ་དང་ཟེར་ན། དུས་ཇི་སྲིད་དུ་རེ་བ་སེམས་ལ་ཡོད་ཡོད་ཀྱི་བར་དུ་ལུས་ལ་ཕན་ཐོགས་མཁན། ལུས་ལ་ཕན་ཐོགས་མཁན། ལུས་ལ་ཕན་བཏགས་མཁན་དེ་ལ་སེམས་པའི་ཟས་ཟེར་གྱི་རེད་ཟེར། སེམས་པའི་ཟས། འོ་བྱས་པ། ད་དེ་ནས་ཟས་བཞི་པ། རྣམ་པར་ཤེས་པའི་ཟས་དེ། ལེན་པས་ཀྱང་ལེན་པར་གྱུར་པ་ཡི་ཟས་སུ་བཏགས་པ་སྟེ། སེམས་དང་མ་བྲལ་གྱི་བར་དུ་ལུས་དེ་མི་རུལ་བར་བྱེད་མཁན་དེ་ལ་རྣམ་པར་ཤེས་པའི་ཟས་ཟེར་གྱི་རེད་ཟེར། ད་སེམས་དང་ལུས་གཉིས་ཁ་ཁ་བྱས་ན་ལུས་དེ་རུལ་འགྲོ་གི་ཡོད་རེད། སེམས་དང་མ་བྲལ་གྱི་བར་དུ་ལུས་དེ་མི་རུལ་བར་བྱེད་མཁན་དེ་ལ་རྣམ་པར་ཤེས་པའི་ཟས་ཟེར་གྱི་རེད་ཟེར། འོ་ད་ཟས་ཟེར་ན་ག་འདྲ་ཅིག་ཟེར་ན། ལུས་གནས་ཤིང་རྒྱས་པ་ལ་ཕན་འདོགས་མཁན་དེ་ལ་ཟས་ཟེར་གྱི་རེད། ད་ཟས་ཟེར་ན་ལུས་གནས་ཤིང་རྒྱས་པ་ལ། ལུས་གནས་ཤིང་རྒྱས་པ་ལ་ཕན་འདོགས་མཁན་དེ་ལ་ཟས་ཟེར་གྱི་རེད་ཟེར། དེ་འདྲའི་ཟས་ལ་བཞི་བྱུང་བར་ཁམས་ཀྱི་ཟས་ཟེར་དུས། དེ་ནས་དྲི་རོ་རེག་བྱ་གསུམ། སྣ་ལྕེ་ལུས་གསུམ་གྱིས་བེད་སྤྱོད་བཏང་ནས། ཨ་ནི་གཟུགས་པོ་ལ་འཇུ་སོང་ན། གཟུགས་པོ་ལ་འཇུ་སོང་ན། ཨ་ནི་གཟུགས་པོ་རྒྱས་པར་བྱེད་ཀྱི་རེད། དེ་འདྲའི་རྒྱས་པར་བྱེད་མཁན་དེ་ལ་ཁམས་ཀྱི་ཟས་ཟེར་གྱི་རེད་ཟེར། རེག་པའི་ཟས་ཟེར་ན། ཡུལ་དེ་ཡིད་དུ་འོང་བར་རེག་པས་ཐག་བཅད། རེག་པ་ལས་ཚོར་བ་བདེ་བ་བྱུང་། བདེ་བ་དེ་ལུས་ལ་ཕན་འདོགས་པར་བྱེད་པ་རེད། དེ་འདྲའི་ཕན་འདོགས་པར་བྱེད་མཁན་རྩ་བ་དེ་རེག་པ་ལ་ཐུག་པ་ཡིན་ཙང་། ཨ་ནི་རེག་པའི་ཟས་ཟེར་གྱི་རེད་ཟེར་བ་རེད། དེ་ནས་ད་དེ་སེམས་ཀྱི་ཟས་ཟེར། སེམས་པའི་ཟས་ཟེར་ཏེ། དུས་ཇི་སྲིད་དུ་རེ་བ་སེམས་ལ་ཡོད་ཡོད་ཀྱི་བར་དུ་ལུས་ལ་ཕན་འདོགས་མཁན་དེ་ལ་སེམས་པའི་ཟས་ཟེར་གྱི་རེད་ཟེར་བ་རེད། ཨ་ནི་ད་རྣམ་པར་ཤེས་པའི་ཟས། ལེན་པས་ཀྱང་ལེན་པ་ལ་གྱུར་པ་ཉིད་ལྟ་བུ་སྟེ། སེམས་དང་མ་བྲལ་གྱི་བར་དུ་ལུས་དེ་མི་རུལ་བར་བྱེད་མཁན་དེ་ལ་རྣམ་པར་ཤེས་པའི་ཟས་ཟེར་བ་ཡིན་ཟེར། དེས་ན་གོང་དུ་བཤད་པ་དེ་རྣམས་ཀྱི་སྒོ་ནས་ཟས་ཟེར་བ་དེ་མཚན་ཉིད་ག་འདྲ་ཡིན་པ་རང་གིས་ཤེས་པར་བྱའོ་ཟེར་བ། ད་དེ་ནི་འདི་བར་དུ་མཚན་ཉིད་རེད། ད་མཚན་གཞི་རེད་བ། མཚན་གཞི། ཕུང་པོ་གསུམ་དང་ཁམས་11དང་སྐྱེ་མཆེད་ལྔའི་ཕྱོགས་གཅིག་གོ་སྟེ་ཟེར། ཕུང་པོ་གསུམ་ཟེར་ཏེ་གཟུགས་ཀྱི་ཕུང་པོ། འདུ་བྱེད་ཀྱི་ཕུང་པོ། རྣམ་ཤེས་ཀྱི་ཕུང་པོ་གསུམ་གྱི་ནང་ཚན་ཁ་ཤས་དང་། དེ་ནས་སྐྱེ་མཆེད། དེ་ནས་ཁམས་11ཟེར་ན་སེམས་ཀྱི་ཁམས་བདུན། དེའི་སྟེང་དུ་དྲི་རོ་རེག་བྱ་ཆོས་བསྡོམས་ནས་ཁམས་11བྱས། དེའི་ནང་ཚན་ཁ་ཤས་བྱས། སྐྱེ་མཆེད་ལྔའི་ཕྱོགས་གཅིག་ཟེར་ན། དྲིའི་སྐྱེ་མཆེད། རོ་ཡི་སྐྱེ་མཆེད། རེག་བྱའི་སྐྱེ་མཆེད། ཡིད་ཀྱི་སྐྱེ་མཆེད། ཆོས་ཀྱི་སྐྱེ་མཆེད་ལྔ་རེད། དེ་རྣམས་ཀྱི་ནང་ཚན་ཁ་ཤས་ཟས་ཀྱི་མཚན་གཞི་ཡིན་ནོ་ཟེར་བ་རེད། ད་དེ་ནས་དགོས་པ་རེད། བདག་ཟས་ཀྱིས་གནས་པར་མངོན་པར་ཞེན་པ་སྤང་བའི་ཕྱིར་རོ་སྟེ། དེ་ནས་བདག་ཟེར་མཁན་དེ་ཟས་ལ་བརྟེན་ནས་གནས་པ་ཡིན་སྙམ་པའི་ཞེན་ཆགས་སྤོང་བའི་ཆེད་དུ་ཨ་ནི་ཟས་གསུངས་པ་ཡིན་ནོ་ཟེར་བ་རེད། བདག་ཟས་ཀྱིས་གནས་པར་མངོན་པར་ཞེན་པ་སྤང་བའི་ཕྱིར་རོ་སྟེ། བདག་ཟེར་མཁན་དེ་ཟས་ལ་བརྟེན་ནས་ཨ་ནི་ཡུན་རིང་དུ་གནས་པ་ཡིན་སྙམ་པའི་ཞེན་ཆགས་སྤང་བའི་ཆེད་དུ་ཟས་གསུངས་པ་ཡིན་ནོ་ཟེར་བ་རེད། འོ་དེ་རེད། ད་འདི་གི་ཟས་བཤད་དུས་གོ་ན། དེ་ནས་ཟས་བཤད་དུས་ས་བཅད་གཉིས་ཡོད་རེད་བ། དེ་ནས་དོན་གསུམ་གྱིས་བཤད་པ་དང་བྱེད་ལས་ཀྱིས་བསྡུ་བ་ཟེར། བྱེད་ལས་ཀྱིས་བསྡུ་བ་ཟེར། བྱེད་ལས་ཀྱིས་དོན་བསྡུ་བ་དང་ས་བཅད་གཉིས་ཡོད་པ་ན། ད་ས་བཅད་གཉིས་པ་དེ་རེད། བྱེད་ལས། ཟས་ཀྱི་བྱེད་ལས་ཟེར་ལས་ཀ་རེད། ལས་ཀའི་སྒོ་ནས་ཟས་ཀྱི་རྣམ་གཞག་བཤད་ཀྱི་དོན་དག་དེ་བསྡུས་ནས་བཤད་པ་རེད། བྱས་ཙང་བྱེད་ལས་ཀྱིས་བསྡུ་བ་ནི་ཟེར་ས་བཅད་གཉིས་པ། ཡང་ཟས་ནི་མ་དག་པའི་ལུས་གནས་པར་བྱེད་པ་དང་སྟེ། དེ་ནས་ཟད་ཟེར་མཁན་དེ་འདོད་ཁམས་ཀྱི་སོ་སོའི་སྐྱེ་བོའི་ལུས་རྒྱས་པར་བྱེད་མཁན་རེད་ཟེར་དགོས། དེ་ཡང་ཟད་ནི་མ་དག་པའི་ལུས་དམན་པར་བྱེད་པ་དང་། ཡང་ཟད་ནི་ཟེར་ཏེ་སྟེང་གི་གསལ་བྱེད་ཆུ་དུ་འོག་ཐམས་ཅད་ལ་སྦྱར་རྒྱུ་རེད། ཡང་ཟད་ནི་མ་དག་པའི་ལུས་གནས་པར་བྱེད་པ་དང་། ཡང་ཟད་ནི་མ་དག་པ་དང་དག་པའི་ལུས་གནས་པར་བྱེད་པ་དང་། ཡང་ཟད་ནི་དག་པའི་ལུས་གནས་པར་བྱེད་པ་དང་། ཡང་ཟད་ནི་གནས་པར་བྱེད་པ་ཀུན་ཏུ་བསྟེན་པའོ། འདི་ཚང་མར་སྦྱར་རྒྱུ་རེད། བྱས་ཙང་ཡང་ཟད་ནི་མ་དག་པའི་ལུས་གནས་པར་བྱེད་པ་དང་སྟེ། ཟད་ཟེར་མཁན་དེ་འདོད་ཁམས་ཀྱི་སོ་སོའི་སྐྱེ་བོའི་ལུས་ཨ་ནི་གནས་ཐུབ་པ། གནས་ཤིང་རྒྱས་པར་བྱེད་མཁན་རེད་ཟེར་བ་རེད། ཡང་ཟད་ནི་མ་དག་པའི་ལུས་གནས་པར་བྱེད་པ་དང་སྟེ། ཟད་ཟེར་མཁན་དེ་འདོད་ཁམས་ཀྱི་སོ་སོའི་སྐྱེ་བོའི་ལུས་གནས་ཤིང་རྒྱས་པར་བྱེད་མཁན་རེད་ཟེར་བ་རེད། གཅིག་ཕྱིན་པ་རེད། མ་དག་པ་དང་དག་པའི་ལུས་གནས་པར་བྱེད་པ་དང་སྟེ། ཡང་ཟད་ཟེར་མཁན་དེ་འཕགས་པ་མཐོང་ལམ་པ་དང་འཕགས་པ་སྒོམ་ལམ་པ་དང་གཟུགས་ཁམས་དང་གཟུགས་མེད་ཀྱི་སོ་སོའི་སྐྱེ་བོ་རྣམས་ཀྱི་ལུས་གནས་ཤིང་རྒྱས་པར་བྱེད་མཁན་རེད་ཟེར་བ་རེད། མ་དག་པ་དང་དག་པའི་ལུས་གནས་པར་བྱེད་པ་དང་སྟེ། དེ་ནི་ཟད་ཟེར་མཁན་དེ་འཕགས་པ་མཐོང་ལམ་པ་འཕགས་པ་སྒོམ་ལམ་པ། དེ་ནི་གཟུགས་ཁམས་ཀྱི་སོ་སོའི་སྐྱེ་བོ་གཟུགས་མེད་ཀྱི་སོ་སོའི་སྐྱེ་བོའི་ལུས་གནས་ཤིང་རྒྱས་པར་བྱེད་མཁན་རེད་ཟེར་བ་རེད། དེ་ནི་དེ་རེད་བ། དེ་རེད། ད་དེ་ནི་དག་པའི་ལུས་གནས་པར་བྱེད་པ་དང་སྟེ། དེ་ནི་ཡང་ཟད་ཟེར་མཁན་དེ་དགྲ་བཅོམ་པའི་ལུས་གནས་ཤིང་རྒྱས་པར་བྱེད་མཁན་དེ་རེད་ཟེར་བ། རྙེད་པར། དེ་རེད་བ། ག་ཟེར། དག་པའི་ལུས་གནས་པར་བྱེད་པ་དང་ཟེར་ན་ཟད་ཟེར་མཁན་དེ་དགྲ་བཅོམ་པའི་ལུས་གནས་ཤིང་རྒྱས་པར་བྱེད་མཁན་རེད་ཟེར་བ། དེ་ནས་ད་ཐ་མ་དེ་གནས་པར་ཀུན་ཏུ་སྟོན་པར་ཡང་བལྟའོ་ཟེར་ན་ཡང་གནས་པ་སྟེ། དོན་དངོས་ལ། དེ་ནི་དེ་རུ་ཐེག་ཆེན་འཕགས་པ་དེ་ཚོ། ཐེག་ཆེན་འཕགས་པ་དེ་ཚོ་དོན་དག་ངོ་མ་ལ་ཟད་ལ་བརྟེན་དགོས་ཀྱི་ཡོད་མ་རེད་དེ། གདུལ་བྱའི་སྣང་བ་ལ་ཐེག་ཆེན་འཕགས་པ་དེ་ཚོ་ཡང་ཟད་ལ་བརྟེན་ནས་གནས་འདུག་བསམ་དགོས་རེད། ཟད་ལ་བརྟེན་ནས་ཁོ་ཚོའི་སྐུ་ལུས་དེ་རྒྱས་པར་བྱེད། ཟད་ཀྱིས་ཁོ་ཚོའི་སྐུ་ལུས་དེ་རྒྱས་པར་བྱེད་ཀྱི་འདུག་བསམ་དགོས་རེད་བ། དེ་ལ་གཟིགས་པ་རེད། གནས་པར་ཀུན་ཏུ་སྟོན་པར་ཡང་བལྟ་བ་སྟེ། དོན་དག་ངོ་མ་ལ་ཐེག་ཆེན་འཕགས་པ་དེ་ཚོ་ཟད་ལ་བརྟེན་དགོས་ཡ་མེད་པ་ཡིན་ན་ཡང་། གདུལ་བྱའི་སྣང་བ་ལ་ཐེག་ཆེན་འཕགས་པ་རྣམས་ཀྱི་ལུས་ཀྱང་ཟད་ཀྱིས་གནས་ཤིང་ཟད་ཀྱིས་རྒྱས་པར་བྱེད་པ་ཡིན་པ་ལྟ་བུ་ཡོད་རེད། བྱས་ཙང་ཟད་ཀྱིས་གནས་ཟད་ཀྱིས་རྒྱས་པར་བྱེད་ཡིན་དུས་ཟད་དེ་ཁོ་ཚོའི་ལུས་གནས་པ་དང་རྒྱས་པར་བྱེད་མཁན་ཡིན་ཟེར་བ་རེད། ཨ་ནི་དེ་ལྟ་བུའི་སྒོ་ནས་ཟད་ཀྱི་བྱེད་ལས་རྣམས་རང་གིས་ཤེས་པར་བྱ་དགོས་པ་ཡིན་ནོ་ཟེར།